ད་སྐབས་སུ་བབ་པ་བྱ་ཚིག་གི་རྣམ་གཞག་ལག་ལེན་སྤྱི་བསྡུས་ཆེན་མོ་དེ་ལ་ཆིངས་ཆེན་པོ་ལྔ་ཡོད་པའི་ནང་ནས་ལྔ་པ། ཚིག་གྲོགས་དང་འབྲེལ་བའི་བྱ་ཚིག་འབྲི་ཚུལ། དེ་ལ་ཡང་ས་བཅད་11་ཡོད་པའི་ནང་ནས་དྲུག་པ། ཐག་ཆོད་པའི་དོན་གསལ་བྱེད་ཀྱི་ཚིག་གྲོགས་དང་འབྲེལ་བའི་བྱ་ཚིག་རྣམས་ཇི་ལྟར་འབྲི་ཚུལ་ཟེར་དེ་མར་ཞུ་ཡ་ཡིན། ད་དེ་ལ་ཡང་སྡོམ་བྱང་གི་དབང་དུ་བཏང་བཤད་ན། ཡོད་དང་ཡིན་དང་རེད་དང་འདུག་ཅེས་པའི་ཚིག་གྲོགས་རྣམས་དང་ནི། ཐད་ཀར་འབྲེལ་ཚེ་འདས་པ་དང་། དྲུག་སྒྲའི་བར་ཆོད་ད་ལྟའོ། ད་དུང་ཞིབ་ཏུ་དབྱེ་འདོད་ན། དགག་སྒྲ་བཞིན་དུ་ཤེས་པར་བྱ། ཐག་ཆོད་དོན་གསལ་ཚིག་གྲོགས་དང་འབྲེལ་བའི་བྱ་ཚིག་འབྲི་ཚུལ་ལོ། ཟེར། འོ་ད་དེ་ཤོ་ལོ་ཀ་རྣམ་པ་གཉིས་ཡོད། ད་ཐག་ཆོད་པའི་དོན་གསལ་བྱེད་ཀྱི་ཚིག་གྲོགས་ཟེར་དེ་ག་རེ་ག་རེ་རེད་ཟེར་ན། དང་པོ་དེ་ཡོད། གཉིས་པ་ཡིན། གསུམ་པ་རེད། བཞི་པ་འདུག་ཟེར་ནས་ཚིག་གྲོགས་རྣམ་པ་བཞི། དེ་ཡི་དོན་དག་ག་རེ་བསྟན་གྱི་ཡོད་རེད་ཟེར་ན། ཐག་ཆོད་པའི་དོན་བསྟན་གྱི་ཡོད། ཐག་ཆོད་པའི་དོན་དེ་གསལ་བར་བྱེད་ཀྱི་ཡོད། ད་བྱ་ཚིག་གང་ཡང་རུང་བ་ཅིག་གི་མཇུག་ལ། དེ་ལྟ་བུའི་ཡོད་དང་ཡིན་དང་རེད་དང་འདུག་གང་ཡང་རུང་བ་ཞིག་སྐབས་ཐོག་བཞིན་དུ་སྦྱར་བཞག་པ་ཡིན་ན། དོན་དག་འདི་ཐག་ཆོད་པ་ཡིན་པ་ཞིག་གསལ་བར་བྱེད་ཀྱི་ཡོད། དེ་ཡིན་པ་སོང་ཙང་དེ་བཞི་པོ་དེ་ལ་ཐག་ཆོད་པའི་དོན་གསལ་བྱེད་ཀྱི་ཚིག་གྲོགས་ཟེར་གྱི་ཡོད་དེ་འདུག་བ། དེ་ལྟ་བུའི་གི་ད་དེ་ཚིག་གྲོགས་ཅེས་པའི་ཚིག་གྲོགས་རྣམས་དང་ནི་ད་བྲིས་མ། ལག་ལེན་ཐོག་ལ་བྲིས་ཡོང་དུས། ག་འདྲ་ཅིག་འབྲི་དགོས་རེད་ཟེར་ན། བྱ་ཚིག་འདས་པ་འབྲི་བའི་སྐབས་གཅིག་དང་བྱ་ཚིག་ད་ལྟ་བ་འབྲི་བའི་སྐབས་གཅིག་ཟེར་ནས་རྣམ་པ་གཉིས་ཡོད། བྱ་ཚིག་འདས་པ་དེ་ག་དུས་འབྲི་དགོས་རེད་ཟེར་ན། ཐད་ཀར་འབྲེལ་ཚེ་འདས་པ་དང་ཟེར། ཐད་ཀར་འབྲེལ་ཚེ་འདས་པ་དང་ཟེར་དུས་བྱ་ཚིག་དང་ཐག་ཆོད་པའི་དོན་གསལ་བྱེད་ཀྱི་ཚིག་གྲོགས་བཞི་པོ་གཉིས་པོ་གི་བར་དུ་ལ་ཚིག་ཕྲད་གཞན་མེད་པ་བྱས་ནས་ཐད་ཀར་འབྲེལ་ཤོར་བ་ཡིན་པ་ཡིན་ན། བྱ་ཚིག་དེ་འདས་པ་འབྲི་དགོས་ཀྱི་རེད། གཉིས་པ་དེ་ག་རེ། དྲུག་སྒྲའི་བར་ཆོད་ད་ལྟའོ། ད་བྱ་ཚིག་དང་ཐག་ཆོད་པའི་དོན་གསལ་བྱེད་ཀྱི་ཚིག་གྲོགས་བཞི་གང་རུང་གི་བར་དུ་ལ་རྣམ་དབྱེ་དྲུག་པ་འབྲེལ་སྒྲ་དེ་སླེབས་སོང་བ་ཡིན་ན། རྣམ་དབྱེ་དྲུག་པ་འབྲེལ་སྒྲ་ཡི་བར་ཆོད་དེ་བ་ཡོད་པ་ཡིན་ན། བྱ་ཚིག་ག་རེ་འབྲི་དགོས་རེད་ཟེར་ན། དུས་དང་རྣམ་པ་ཀུན་ཏུ་ད་ལྟ་བ་འབྲི་དགོས་ཀྱི་རེད་ཟེར་ནས། འོ་ད་འདས་པ་འབྲི་བའི་སྐབས་གཅིག་དང་ད་ལྟ་བ་འབྲི་བའི་སྐབས་རྣམ་པ་གཉིས་ཡོད། ད་དང་པོ་དེ་ལ། འདི་དཔེར་བརྗོད་འདི་གི་ད་དང་པོ་འདི་ཞུས་བཞག་ཡིན་ན། དྲུག་སྒྲའི་བར་ཆོད་ད་ལྟའོ་ཟེར་དེ་དབང་དུ་བཏང་ན། དཔེར་བརྗོད་ཀྱི་དེ་ལ་རེ་སྐུལ་ཞུ་ཡི་ཡོད་ཟེར་ནས་དེ་འདུག་བ། ཁ་པར་འཕྲོག་གི་འདུག་ཟེར་ནས། ད་ངས་དེ་ལ་དཔེར་བརྗོད་ཐུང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 ་མ་གཏོགས་བྲིས་མེད། ད་དཔེར་བརྗོད་རིང་པོ་ཁྱེད་རྣམ་པ་ག་ཚོད་བྲིས་ན་ཡང་སོ་སོས་འགྲིག་གི་ཡོད་རེད། དེ་ག་ནང་བཞིན་ཁྱེད་ལ་འབུལ་གྱི་ཡིན་ཟེར་ནས། ཞི་མི་ཙི་ཙི་གསོད་ཀྱི་རེད་ཟེར་ནས། ངས་ཀྱང་ལེན་གྱི་ཡིན་ཟེར་ནས། འོ་ད་འདི་དཔེར་བརྗོད་དེ་རེད། ད་འདི་ག་རེ་རེད་ཟེར་ན། དྲུག་སྒྲའི་བར་ཆོད་ད་ལྟའོ་ཟེར་བའི་དོན་དག་དེ་རེད། ད་དྲུག་སྒྲའི་བར་ཆོད་ཚུལ་འདི་ག་འདྲ་རེད་ཟེར་ན། ཐག་ཆོད་པའི་དོན་གསལ་བྱེད་ཀྱི་ཚིག་གྲོགས་དེ་ཡོད་དང་འདི་བྱ་ཚིག་འདི་གཉིས་ཀྱི་བར་དུ་ལ་རྣམ་དབྱེ་དྲུག་པ་འབྲེལ་སྒྲ་གི་བར་ཆོད་འདུག་བ། དེ་ལ་དེ་ག་ནང་བཞིན་བྱས་ནས། ཐག་ཆོད་པའི་དོན་གསལ་བྱེད་ཀྱི་ཚིག་གྲོགས་འདུག་ཞེས་པ་དེ་དང་བྱ་ཚིག་འཕྲོག་ཞེས་པ་གཉིས་ཀྱི་བར་དུ་ལ་རྣམ་དབྱེ་དྲུག་པ་འབྲེལ་སྒྲ་འདུག་བ། དེ་ག་ནང་བཞིན་འདི་གཉིས་བར་དུ་ལ་རྣམ་དབྱེ་དྲུག་པ་འབྲེལ་སྒྲ། འདི་གཉིས་བར་དུ་ལ་རྣམ་དབྱེ་དྲུག་པ་འབྲེལ་སྒྲ། འདི་གཉིས་བར་དུ་ལ་རྣམ་དབྱེ་དྲུག་པ་འབྲེལ་སྒྲ་འདུག་བ། དེ་ལྟ་བུའི་འབྲེལ་སྒྲ་གི་བར་ཆོད་སོང་བ་ཡིན་ན། དུས་དང་རྣམ་པ་ཀུན་ཏུ་བྱ་ཚིག་དེ་ག་རེ་འབྲི་དགོས་རེད་ཟེར་ན། ད་ལྟ་བ་འབྲི་དགོས་རེད་ཟེར། ད་ལྟ་བ་བྲིས་བཞག་ཡོད་རེད། དེ་ག་ནང་བཞིན་བྱས་ནས་དེ་ད་ལྟ་བ་བྲིས་བཞག་ཡོད། དེ་ལ་ད་ལྟ་བ་བྲིས་བཞག་ཡོད། དེ་ལ་ཡང་ད་ལྟ་བ་བྲིས་བཞག་ཡོད། དེ་ལ་ཡང་ད་ལྟ་བ་བྲིས་བཞག་ཡོད། དེ་འདུག་བྱས་ནས་ད་ལྟ་བ་དུས་དང་རྣམ་པ་ཀུན་ཏུ་འབྲི་དགོས་ཀྱི་རེད། ད་ལྟ་བ་དུས་དང་རྣམ་པ་ཀུན་ཏུ་འབྲི་དགོས་རེད་མ་གཏོགས། འདས་པ་དང་མ་འོངས་པ་བྲིས་ན་རྩ་བ་ཉིད་ནས་ཁོ་རང་འགྲིག་གི་མ་རེད། སྐུལ་ཚིག་དང་དེ་བས་ཀྱང་འགྲིག་གི་མ་རེད། དེ་ཡིན་དུས་ཙང་ནས་དུས་དང་རྣམ་པ་ཀུན་ཏུ་ད་ལྟ་བ་བྲིས་པའི་ཁྱབ་པ་ཡོད་ཟེར། འོ་ད་དེ་ལ་ཐག་ཆོད་པའི་དོན་གསལ་བྱེད་ཀྱི་ཚིག་གྲོགས་འདི་ལ་ག་རེ་ཡོད་ཟེར་ན། ཡོད་ཟེར་འདུག་བ། དེ་ལ་འདུག་ཟེར། དེ་ལ་ཡིན་ཟེར། དེ་ལ་རེད་ཟེར། དེ་ལ་ཡིན་ཟེར། འོ་ད་དཔེར་བརྗོད་རེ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 ་བྲིས་བཞག་ཡོད། ད་འདི་ད་ལྟ་ཁྱེད་རྣམ་པ་མཚན་གཞི་གི་དཔེར་བརྗོད་ཙམ་ཅིག་རེད་མ་གཏོགས། ད་སོ་སོ་ག་འདྲ་ཅིག་བྲིས་ན་ཡང་འགྲིག་གི་རེད་བ། འོ་འདུག་བྱས་ནས་ད་འདི་ལ་ག་རེ་ཞུ་དགོས་རེད། དྲུག་སྒྲའི་བར་ཆོད་ད་ལྟའོ། ད་འདི་ངེས་པ་ཡོད་རེད། ད་མཐའ་གཅིག་ཏུ་ཁྱབ་པ་ཡོད་པ་བྱས་ནས། འདི་ལ་དཔེར་ན་གསོད་ཀྱི་རེད་ཟེར་བྲིས་དགོས་རེད་མ་གཏོགས་ནི། བསད་ཀྱི་རེད་ཟེར་ནས་འདི་འདྲའི་བྱས་ནས་བྲིས་ན། མ་འོངས་པ་བྲིས་ན་འགྲིག་གི་ཡོད་མ་རེད། དེ་ག་ནང་བཞིན་བྱས་ནས། བའོ་ས་འགྲེང་བུ་སེ་ད་བསད། བའོ་ས་འགྲེང་བུ་བའོ་ས་ད་བསད། ཀ་ཡ་བཏགས་ཀྱ་གི་གུ་ཀྱི། ར་འགྲེང་བུ་རེ་ད་རེད། འདས་ཚིག་བྲིས་ན་ཡང་འགྲིག་གི་ཡོད་མ་རེད། འོ་འདུག་བྱས། དེ་ག་ནང་བཞིན་དེ་ལ་ལེན་གྱི་ཡིན་ཟེར་ནས་ད་ལྟ་བ་བྲིས་དགོས་རེད་མ་གཏོགས། དེ་ལ་མ་འོངས་པ་བྲིས་ནས་བླང་གི་ཡིན་ཟེར་ཡ་འགྲོ། དེ་ག་ནང་བཞིན་བྱས་ནས་བླངས་ཀྱི་ཡིན་ཟེར་འགྲོ། འོ་དེ་འདྲ་བྲིས་ན་འགྲིག་གི་ཡོད་མ་རེད། འོ་འདུག་བྱས་ནས། འོ་ད་དེ་དག་ཐམས་ཅད་ཀྱང་ད་ལྟ་བ་དེ་གིས་ག་རེ་བསྟན་གྱི་ཡོད་རེད་ཟེར་ན། བྱེད་ལས་བསྟན་གྱི་ཡོད། བྱ་ལས་དང་བྱེད་ལས་གཉིས་ཀྱི་ནང་ནས་བྱེད་ལས་བསྟན་གྱི་ཡོད། ད་དེ་ལྟ་བུ་དེ་གི་བྱ་ཚིག་ད་ལྟ་བ་དེ་དག་ཐམས་ཅད་བྱ་ཚིག་མཚན་ཉིད་པ་དང་རྟག་པ་བ་རྣམ་པ་གཉིས་ཀྱི་ནང་ནས་ད་རྟག་པ་བ་ཆགས་བསྡད་རེད། འདི་བྱེད་ལས་དང་བྱ་ལས་དང་བྱེད་ལས་སྟོན་པ་ཟེར། བྱ་ཚིག་རྟག་པ་བ་ཁ་སང་གོང་དུ་ཞུས་པ་དེའི་ནང་གི་བྱེད་ལས་སྟོན་པའི་བྱ་ཚིག་དེ་ཆགས་བསྡད་ཡོད་རེད་བ། འདི་ཁྱེད་ལ་འབུལ་གྱི་ཡིན་ཟེར་དུས་འབུལ་བཞིན་པ་ཡིན་ཟེར་དང་། གསོད་བཞིན་པ་རེད་འདུག་ཟེར་དང་། ལེན་བཞིན་པ་ཡིན་ཟེར། འཕྲོག་བཞིན་པ་དང་ཞུ་བཞིན་པ་ཡིན་ཟེར་བའི་དོན་དག་ལ་གོ་ཡ་ཡོད་མ་རེད། འོ་ན་ག་རེ་ལ་གོ་དགོས་རེད། འབུལ་བར་བྱེད་ཟེར་ཡ་དོན་དག་དེ་ད་བྱེད་ལས་དེ་ཡོད་རེད་བ། ད་བྱེད་ལས་དང་བྱ་ལས་གཉིས་དེ་དཔེ་མ་སྲིད་པའི་གནད་འགག་ཆེན་པོ་རེད་ཟེར་ནས་ཁ་སང་གོང་དུ་ཞུས། དེ་དུས་འབུལ་བར་བྱེད་ཀྱི་ཡིན་ཟེར་བའི་དོན་དག་རེད། དེ་དུས་ སྤྱིར་བཏང་ནས་ངས་ཁྱེད་ལ་འབུལ་གྱི་ཡིན་ཟེར། འབུལ་བའི་བྱ་བ་དེ་བྱེད་ཀྱི་ཡིན་ཟེར་བའི་དོན་དག་རེད་མ་གཏོགས་འབུལ་བཞིན་པ་ཡིན་ཟེར་བའི་དོན་དག་ལ་གོ་རྒྱུ་ཡོད་མ་རེད་བ། ད་གོ་ན་ཁྱབ་ཆུང་དྲགས་ར་བེད་ཁོ་རང་ཡང་མ་ཁྱབ་པའི་སྐྱོན་སླེབས་འགྲོ་གི་རེད། དེ་དུས་འོ་འདུག་ཅིང་ད་བྱེད་ལས། བྱེད་ལས་གསལ་བར་བྱེད་པ་ཡིན་པ་སོང་ཙང་དེ་དག་ཐམས་ཅད་འདི་ཡིན་དུས་ཙང་ནི་བྱ་ཚིག་ད་ལྟ་བ་ཤ་སྟག་བྲིས་དགོས་རེད། འོ་ད་དེ་ཡོད་དང་ཡིན་དང་རེད་དང་འདུག་བཞི་དེ་དང་བྱ་ཚིག་གཉིས་བར་ལ་དྲུག་སྒྲ་དེ་སླེབས་སོང་བ་ཡིན་ན། ཨ་ནི་ད་ལྟ་བ་བྲིས་དགོས་རེད། ད་དེ་ལྟ་བུ་དྲུག་སྒྲ་མེད་པ་ཅིག་ཐད་ཀར་འབྲེལ་བ་ཡིན་པ་ཡིན་ན་འདས་ཚིག་བྲིས་དགོས་རེད། དཔེར་ན་དེ་འདུག་བ། འདི་རེ་སྐུལ་ཞུས་ཡོད་ཟེར། འདི་ལྟ་བུ་དབང་དུ་བཏང་ཤེ་ན་ད། མཐའ་དཔྱོད་པའི་དོན་གསལ་བྱེད་ཀྱི་ཚིག་གྲོགས་བཞིའི་ནང་ནས་ག་རེ་ཡོད་འདི་འདུག་བ། འདི་ལ་བྱ་ཚིག་འདི་ཞུས་ཟིན། དེ་ཡིན་དུས་ཙང་ནས་འདི་ཐད་ཀར་འདི་དཀྱིལ་བར་དེ་ལ་དྲུག་སྒྲ་ཡོད་མ་རེད། ཁ་ཐུག་འབྲེལ་བཞག་འདུག་བ། དེ་འདྲ་འདྲ་བོ་ཡིན་པ་ཡིན་ན་བྱ་ཚིག་དུས་དང་རྣམ་པ་ཀུན་ཏུ་འདས་པ་བྲིས་དགོས་རེད། དེ་འདས་པ་བྲིས་ཤིག་འདུག་བ། འདི་ད་ལྟ་བ་བྱས། ད་འདི་དགོས་ངེས་རེད། དེ་ཡིན་ན་ད་ལྟ་བ་ལ་ངོས་བཟུང་དགོས་རེད་བ། དེ་ག་ནང་བཞིན་དེ་ཁ་པར་འཕྲོག་འདུག་ཟེར་དུས། མཐའ་དཔྱོད་པའི་དོན་གསལ་བྱེད་ཀྱི་ཚིག་གྲོགས་འདུག་ཟེར་བ་དེ་དང་ཨ་ནི་བྱ་ཚིག་དེ་འཕྲོག་གཉིས་བར་ལ་དྲུག་སྒྲ་གང་ཡང་མི་འདུག་བ། ཐད་ཀར་འབྲེལ་བཞག་ཡོད་དུས་འདི་དུས་དང་རྣམ་པ་ཀུན་ཏུ་བྱ་ཚིག་དེ་ག་རེ་བྲིས་དགོས་ཟེར་ན་འདས་ཚིག་བྲིས་དགོས། འདས་ཚིག་བྲིས་ཟེར་བ། དེ་ག་ནང་བཞིན་བྱས་ནས་ཕུལ་བ་ཡིན་ཟེར་དུས་འདི་ཡིན་དང་བྱ་ཚིག་ཕུལ་བ་གཉིས་བར་ལ་དྲུག་སྒྲ་མེད་པ་སོང་ཙང་འདི་དུས་དང་རྣམ་པ་ཀུན་ཏུ་འདས་ཚིག་བྲིས་དགོས་རེད། དེ་ག་ནང་བཞིན་བྱས་ནས་བསད་པ་རེད་ཟེར་དུས་སྐབས་སུ་དེ་འདས་ཚིག་བྲིས་དགོས་རེད། ངས་ཀྱང་བླངས་པ་ཡིན་ཟེར་དུས་སྐབས་སུ་དེ་འདས་ཚིག་བྲིས་དགོས་རེད། དུས་དང་རྣམ་པ་ཀུན་ཏུ། འདས་ཚིག་བྲིས་དགོས་རེད་མ་གཏོགས་ཡང་ད་ལྟ་བ་དང་མ་འོངས་པ་བྲིས་ན་འགྲིག་གི་ཡོད་མ་རེད། ད་དེ་ལ་ཕུལ་བ་ཡིན་ཟེར་ནས་མིང་མཐའ་བ་ཡོད་པའི་ཐོག་ནས་བྲིས་ན་ཡང་འགྲིག་གི་རེད། ངས་ཁྱེད་ལ་ཕུལ་ཡིན་ཟེར་ནས་མིང་མཐའ་མེད་པའི་ཐོག་ནས་བྲིས་ན་ཡང་འགྲིག་གི་ཡོད་རེད། སོ་སོ། དེ་ག་ནང་བཞིན་བྱས་ནས་ངས་ཀྱང་བླངས་ཡིན་ཟེར་ནས། འོ་འདུག་ཅིང་ད་སྐབས་ཐོག་སྐབས་ཐོག་སྡེབ་སྦྱོར་ལ་བལྟས་ནས་དོན་དག་ལ་བལྟས་ནས་མིང་མཐའ་དེ་བྲིས་པའི་སྐབས་དང་མིང་མཐའ་དེ་མི་བྲིས་པའི་སྐབས་ད་ག་འདྲ་ཅིག་བྱས་ན་ཡང་འགྲིག་གི་རེད། ཡིན་ན་ཡང་ད་འདི་ལ་རེད་ད། འདི་ག་སོ་ཡིན་ཟེར་ཡ་དེ་ལ་རེད་བ། དེ་མ་གཏོགས་ཡང་། ཁ་པར་འཕྲོག་འདུག་ཟེར་དུས་དེ་ལ་མིང་མཐའ་རྩ་བ་ཉིད་ནས་བྲིས་པའི་སྐབས་ཡོད་མ་རེད། དེ་ག་ནང་བཞིན་ཡང་ངས་རེ་སྐུལ་ཞུས་པ་ཡོད་ཟེར་ནས་དེ་ལ་མིང་མཐའ་བྲིས་པའི་སྐབས་རྩ་བ་ཉིད་ནས་ཡོད་མ་རེད། མིང་མཐའ་མེད་པའི་ཕྱིར། འོ་འདུག་བྱས་ནས་ཡང་བྱ་ཚིག་དེ་ཁོ་རང་ཚིག་གྲོགས་ཡོད་དང་ཡིན་དང་རེད་དང་འདུག་དང་འབྲེལ་ཡོང་ཐད་ཀར་འབྲེལ་ཡོང་དུས་ཡང་མིང་མཐའ་བྲིས་པའི་གི་སྐབས་ཅིག་བྲིས་ན་ཡང་འགྲིག་པ་དང་མ་བྲིས་ན་འགྲིག་པའི་སྐབས་ཅིག་དང་ཡང་མིང་མཐའ་རྩ་བ་ཉིད་ནས་བྲིས་ཡ་མེད་པ། དེ་ནི་དཔེར་ན་ཁ་པར་འཕྲོག་འདུག་ཟེར་ནས་ལབ་དགོས་རེད་མ་གཏོགས་ཁ་པར་འཕྲོག་པ་འདུག་ཟེར་ན་རྩ་བ་ཉིད་ནས་ཁོ་རང་ལོག་མ་རེད་བ། དེ་བོད་སྐད་ཆགས་ཀྱི་ཡོད་མ་རེད། འོ་དེ་དུས་ཙང་ནི་བོད་ཀྱི་སྐད་ཀྱི་གཤིས་ཀ་ལ་ལྟ་གི་ལྟ་གི་བྲིས་དགོས་རེད་བ། ད་དེ་འདྲ་བོ་ཡིན་པ་ཡིན་ན་བོད་སྐད་ཤེས་བསྡད་པ་ཡིན་ན་འདི་མིང་མཐའ་པ་དང་བ་དེ་ཚོ་ཡོད་དང་མེད་དེ་ལམ་སང་ཧ་གོ་འགྲོ་གི་རེད། ཡིན་ན་ཡང་ད་བྱ་ཚིག་དེ་དེ་འདྲ་བྱས་ནས་ཧ་གོ་བ་བྱས་ནས་ཐད་ཀར་འབྲེལ་ཚེ་འདས་པ་བྲིས་དགོས་ཀྱི་རེད་ཟེར་ནས། འོ་འདུག་བྱས་ནས་ད་དེ་གི་འདུག་བྱས་ནས་ངེས་པར་དུ་མཁྱེན་པ་བྱས། ད་དེ་ལྟ་བུ་དེ་ལ་ཡོད་དང་ཡིན་དང་རེད་དང་འདུག་ཟེར་ནས་མཐའ་དཔྱོད་པའི་དོན་གསལ་བྱེད་ཀྱི་ཚིག་གྲོགས་ཟེར་ནས་ངས་དེ་མཚན་གྱིས་གསོལ་བཞག་ཡོད། དེ་མ་ཡིན་པ་ད་དེ་ལ་སྒྲུབ་སྒྲ་ཟེར་ན་ཡང་འགྲིག་གི་རེད། ཡོད་དང་ཡིན་དང་རེད་དང་འདུག་ཟེར་ཡ་དེ་སྒྲུབ་སྒྲ། ཁ་སང་གོང་དུ་དགག་སྒྲ་ཞེས་པའི་གི་ལྡོག་ཕྱོགས་འདི་ཚོ་སྒྲུབ་སྒྲ་ཆགས་འདུག་ར། དཔེར་ན་དགག་སྒྲ་མེད་ཀྱི་ལྡོག་ཕྱོགས་ཡོད་རེད། དགག་སྒྲ་མིན་གྱི་ལྡོག་ཕྱོགས་ཡིན་རེད་བ། འོ་དེ་ཡིན་པ་སོང་ཙང་དེ་ལྟ་བུ་དེ་སྒྲུབ་སྒྲ་ཟེར་ན་ཡང་འགྲིག་གི་ཡོད། ད་དུང་ཞིབ་ཏུ་དབྱེ་འདོད་ན་དགག་སྒྲ་བཞིན་དུ་ཤེས་པར་བྱ། ད་དུང་ཡང་ད་འདི་ངས་ད་ལག་ལེན་སྤྱོད་བསྡུས་ཆུང་ང་ནང་ལ་ཡོད་པ་ནང་བཞིན་བྱས་ནས་དེ་ག་རང་བཞག་བཞག་ཡོད། ད་ལས་དང་པོ་བ་རྣམས་འཇུག་བདེ་པོ་ཡོད་རེད་བ། ད་དེ་མ་ཡིན་པ་ད་དུང་ཞིབ་ཆ་བྱས་ནས་དབྱེ་བ་འདོད་པ་ཡིན་ན། གོང་དུ་དགག་སྒྲ་གི་སྐབས་སུ་ཧ་ཅང་ཞིབ་ཅིང་ཕྲ་བ་ནས་ཞུས་ཟིན་པ། འོ་དེ་ནང་བཞིན་བྱས་ནས་ད་ལྟ་སྐབས་སུ་བབ་པ་སྒྲུབ་སྒྲ་ཟེར་ན་འདྲ། མཐའ་དཔྱོད་པའི་དོན་གསལ་བྱེད་ཀྱི་ཚིག་གྲོགས་དེ་ལ་ཡང་ཤེས་པར་བྱ་དགོས་རེད། ཞིབ་ཆ་དབྱེ་ན་འགྲིག་གི་རེད། དཔེར་ན་དགག་སྒྲ་མེད་ཀྱི་སྐབས་སུ་དབྱེ་བ་ག་འདྲས་ཕྱེ་ཡོད། འོ་དེ་དགག་སྒྲ་ཡོད་ལ་ཡང་སྒྲུབ་སྒྲ་ཡོད་ལ་ཡང་གཅིག་པ་རེད། ད་ཡོད་པའི་ལྡོག་ཕྱོགས་མེད་པ་རེད། མེད་པའི་ལྡོག་ཕྱོགས་ཡོད་པ་རེད་བ། དེ་ཙང་ནི་འདི་གཉིས་པོ་དེ་དོན་དག་གཅིག་པ་ག་རེ་ཟེར་དགོས་རེད། བྱ་ཚིག་བེད་སྤྱོད་བཏང་སྟངས་དེ་གཅིག་པ་བྱས་ནས། དཔེར་ན་ཁ་སང་གོང་དུ་གཟུང་དུ་མེད་ཟེར་གྱི་ཡོད་རེད་བ། དགག་སྒྲ་མེད་སྐབས་སུ་གཟུང་དུ་མེད་ཟེར། ད་དེ་གཅིག་པ་གཅིག་རྐྱང་རེད། ད་ལྟ་སྐབས་སུ་བབ་པ་སྒྲུབ་སྒྲ་ཡོད་ཀྱི་སྐབས་སུ་གཟུང་དུ་ཡོད་ཟེར་ནས། ད་མེད་དེ་ཡོད་བཟོ་ཡ་གཅིག་པ་རེད་བ། དེ་ཡིན་དུས་ཙང་ནི་དེའི་སྐབས་སུ་བྱ་ཚིག་འབྲི་སྟངས་དེ། དགག་སྒྲ་མེད་ཀྱི་སྐབས་སུ་བྱ་ཚིག་འབྲི་སྟངས་ནང་གསེས་ཀྱི་དབྱེ་བ་ཞིབ་ཆ་ཤེས་བྱ་བ་དེ། འདི་སྒྲུབ་སྒྲ་ཟེར་ན་འདྲ། མཐའ་དཔྱོད་པའི་དོན་གསལ་བྱེད་ཀྱི་ཚིག་གྲོགས་ཡོད་དེ་ལ་ཡང་གཅིག་པ། འོ་དེ་འདྲ་ཅིག་འབྲི་དགོས་ཀྱི་རེད། དེ་ག་ནང་བཞིན་ཡིན་ཟེར་ཡ་དེ་ཁ་སང་གོང་དུ་དགག་སྒྲ་མིན། དགག་སྒྲ་མིན་གྱི་ལྡོག་ཕྱོགས་དེ་སྒྲུབ་སྒྲ་ཡིན་དེ་རེད་བ། ཡིན་གྱི་ལྡོག་ཕྱོགས་མིན་རེད། མིན་གྱི་ལྡོག་ཕྱོགས་ཡིན་ཡིན་དུས་ཙང་ནི་མིན་ལ་བྱ་ཚིག་འབྲི་སྟངས་ནང་གསེས་ཀྱི་དབྱེ་བ་ཞིབ་ཆ་ཤེས་བྱ་བ་དེ་ནང་བཞིན་བྱས་ནས། དེ་ནང་བཞིན་བྱས་གཅིག་པ་གཅིག་རྐྱང་བྱས་ནས་ཡིན་དེ་ལ་ཡང་བྲིས་ཆོག་གི་ཡོད་རེད། ཞིབ་ཆ་བྱས་ཆོག་གི་རེད། འོ་འདུག་བྱས་ནས་ད་ཞུས་བཞག་པའི་དོན་དག་རེད། ད་ངས་དེ་ནས་མར་རེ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 ་བཞིན་དུ་ཞུ་མི་དགོས་བྱས། ཁ་སང་ཞིབ་ཅིང་ཕྲ་བ་ནས་ཞུས་ཟིན་པ་ཡིན་དུས་ལེ་ཚན་སྔ་མ་ནང་ལ་ཁྱེད་རྣམ་པས་གཟིགས་བཞག་པ་ཡིན་ན་ནི་འདི་ལ་རིགས་བསྒྲེས་ནས་ཡོད་དང་ཡིན་གཉིས་ལ་ཡང་རིགས་བསྒྲེས་ཆོག་གི་རེད། ད་འདི་རེད། ད་གཙོ་བོ་ཡོད་དང་ཡིན་གཉིས་ལ་རེད་ད། འོ་འདུག་བྱས་ནས་ད་འདི་ཤེས་པར་བྱ། མཐའ་དཔྱོད་དོན་གསལ་ཚིག་གྲོགས་དང་འབྲེལ་བའི་བྱ་ཚིག་འབྲི་སྲོལ་ལོ་ཟེར། འོ་དེ་གི་ཐོག་ནས་ད་དྲུག་པ་མཐའ་དཔྱོད་པའི་དོན་གསལ་བྱེད་ཀྱི་ཚིག་གྲོགས་དང་འབྲེལ་བའི་བྱ་ཚིག་རྣམས་ཇི་ལྟར་བྲི་ཚུལ་ཟེར། ད་གནད་འགག་དེ་ཚིག་དེ་འདྲའི་ཅིག་ཁོ་རང་འདི་དྲུག་སྒྲ་གི་བར་ཆོད་འདུག་མི་འདུག་དེ་ལ་ལྟ་ནས་དྲུག་སྒྲ་གི་བར་ཆོད་པ་ཡིན་ན་ནི་ད་ལྟ་བ་བྲིས། དྲུག་སྒྲ་གི་བར་མ་ཆོད་པ་ཡིན་ན་ནི་འདས་ཚིག་བྲིས་ཟེར་ནས། ད་ང་རང་ཚོ་ལམ་སང་ཁོ་རང་ཧ་གོ་ཐུབ་ཀྱི་འདུག་དེ་བྱ་ཚིག་བདེ་བླག་ཉིད་ མཉམ་དུ་བེད་སྤྱོད་བཏང་ཐུབ་ཀྱི་ཡོད་རེད། ད་དུང་དེ་ལས་ཞིབ་ཅིང་ཕྲ་བ་ཟབ་ཅིང་དེ་གོ་བ་ཆེ་བའི་ཐོག་ནས་འགྲོ་སྙིང་འདོད་པ་ཡིན་ན། ཨ་ནི་ཁ་སང་དགག་སྒྲ་ནང་བཞིན་འཁྱེར་ན་འགྲིག་གི་རེད། ད་ཡིན་ན་ཡང་ཁ་སང་དགག་སྒྲ་ནང་བཞིན་ཞུས་པ་ནང་བཞིན་དེང་སང་དེ་འདྲའི་དཔེ་གོ་བ་ཕྲ་བོ་བྱས་ནས་བཀའ་འགྱུར་ནང་ལ་ཡོད་པ་ནང་བཞིན་ཚིག་བེད་སྤྱོད་བཏང་དེ་འདྲ་བྱས་ཧ་ཅང་གི་ཉུང་ཉུང་ཆགས་བསྡད་ཀྱི་ཡོད་རེད་བ། དེ་ཡིན་དུས་ཙང་ནི་དེ་ཙམ་གྱིས་ཡང་གང་ལ་གང་འཚམ་གྱིས་ད་གོ་ཆོད་འགྲོ་གི་ཡོད་རེད། འོ་དེ་མཁྱེན་པ་བྱེད་ཅེས། ད་དེའི་རྗེས་སུ་བདུན་པ་དེ། རེས་མོས་གསལ་བྱེད་ཀྱི་ཚིག་གྲོགས་དང་འབྲེལ་བའི་བྱ་ཚིག་རྣམས་ཇི་ལྟར་བྲིས་ཚུལ་ཟེར། ད་དེ་ལ་ཡང་སྡོམ་བྱང་གི་དབང་དུ་བཏང་ན། ཤོག་རོགས་དགོས་འདོད་རྣམས་དང་ནི། འབྲེལ་བའི་བྱ་ཚིག་ད་མ་འོངས། གཅིག་འབྲེལ་བྱ་ཚིག་འདས་པ་སྟེ། རེས་མོས་གསལ་བྱེད་ཚིག་གྲོགས་སོ། ཆ་འབྲེལ་བྱ་ཚིག་ད་ལྟ་དང་། གསོལ་འབྲེལ་བྱ་ཚིག་མ་འོངས་པ། ཞུ་འབྲེལ་བྱ་ཚིག་ད་ལྟ་སྟེ། ཚལ་འབྲེལ་ཡང་ནི་ད་ལྟའོ་ཟེར། ཤོ་ལོ་ཀ་རྣམ་པ་གཉིས་ཡོད། ད་ཤོ་ལོ་ཀ་དང་པོ་དེ་བྱ་ཚིག་གི་རྣམ་གཞག་ལག་ལེན་བཅུད་བསྡུས་ཆུང་བ་ནང་ལ་ཡང་ཡོད་བསྡད་པ་ཆགས་བསྡད་ཀྱི་ཡོད། ཨ་ནི་ཤོ་ལོ་ཀ་ཕྱི་མ་དེ་ལག་ལེན་བཅུད་བསྡུས་ཆེན་མོ་ནང་ལ་ཨ་ནི་བྲིས་ཡོང་དུས་ཡང་བསྐྱར་ཁ་སྐོང་བྱས་བཞག་པ་དེ་འདྲ་ཆགས་བསྡད་ཀྱི་ཡོད། ད་དང་པོ་དེ་ཞུ་གི་ཡིན། ད་འདི་ལ་ཡང་རེས་མོས་གསལ་བྱེད་ཀྱི་ཚིག་གྲོགས་དེ་ལ་ཡང་ག་ཚོད་ཡོད་རེད་ཟེར་ན། ཨ་ནི་ཤོག་དང་གཅིག་རོགས་དང་གཉིས། དགོས་དང་གསུམ། འདོད་དང་བཞི། འོ་ཤོག་རོགས་དགོས་འདོད་ཟེར། ཨ་ནི་དེའི་སྒང་ལ་གཅིག་དང་ལྔ་ཟེར་འདི་གཅིག་གཅིག་ཡོད་རེད། འོ་ད་འདི་དང་པོ་རྩ་བ་དེ་ཡིན་ད། རྩ་བ་ཟེར་ན་ཡང་འདྲ། ལག་ལེན་བཅུད་བསྡུས་ཆུང་བ་ནང་ལ་ཡོད་པ་དེ་གཞི་བཞག་བྱས་ན། ཨ་ནི་འདིའི་རྗེས་ལ་ཁ་སྐོང་དེ་ཞུ་ཆོག་གི་རེད། ད་འདི་དག་ཐམས་ཅད་ག་རེ་ཟེར་ན་རེས་མོས་གསལ་བྱེད་ཀྱི་ཚིག་གྲོགས་ཡིན། སོ་སོའི་སེམས་ནང་ལ་ཡོད་པའི་རེ་བ་དང་སྨོན་ལམ་དེ་སྨོན་པ་དེ་གསལ་བར་བྱེད་པ། འོ་དེ་དཔེར་ན་ཤོག་ཟེར་ཡ་དེ་དང་རོགས་ཟེར་ཡ་དེ་དང་དགོས་ཟེར་ན་འདོད་ཟེར་དུས་སོ་སོ་གི་སེམས་ནང་ལ་ཡོད་པའི་རེ་སྨོན་དེ་གསལ་བར་བྱེད་ཀྱི་འདུག་བ། དེ་ག་ནང་བཞིན་གཅིག་ཟེར་ཡ་དེ་གི་རེ་སྨོན་གསལ་བར་བྱེད་ཀྱི་རེད། ད་དེ་ཡོད་པའི་ནང་ནས་དང་པོ་བཞི། ཤོག་དང་རོགས་དང་དགོས་དང་འདོད་གསུམ། བཞི་པོ་དེ་དང་འབྲེལ་བའི་བྱ་ཚིག་དེ་ག་རེ་འབྲི་དགོས་རེད་ཟེར་ན། ཨ་ནི་དུས་དང་རྣམ་པ་ཀུན་ཏུ་ཡང་ན་ད་ལྟ་བ་འབྲི་དགོས་རེད། ཡང་ན་མ་འོངས་པ་འབྲི་དགོས་རེད། ད་ལྟ་བ་དང་མ་འོངས་པ་གཉིས་པོ་དེ་གདམ་ག་ཆགས་བསྡད་ཀྱི་ཡོད། གཅིག་འབྲེལ་བྱ་ཚིག་འདས་པ་དེ་ད་གཅིག་ཟེར་བའི་གི་རེ་མོས་གསལ་བྱེད་ཀྱི་ཚིག་གྲོགས་དང་འབྲེལ་ཡོང་དུས་བྱ་ཚིག་དེ་དུས་དང་རྣམ་པ་ཀུན་ཏུ་འདས་པ་འབྲི་དགོས་རེད། ད་དེ་ལ་ག་ལེ་རེ་མོས་གསལ་བྱེད་ཚིག་གྲོགས་སོ། ད་དཔེར་བརྗོད་ཀྱི་ལམ་ནས་ཞུས་པ་ཡིན་ན། དང་པོ། འདི་ཤོག་ཟེར་བ་དེ། རེ་མོས་གསལ་བྱེད་ཀྱི་ཚིག་གྲོགས་ཤོག་ཟེར་བ་དེ་དང་བྱ་ཚིག་འབྲེལ་ཡོང་དུས་ག་རེ་འབྲི་དགོས་རེད་ཟེར་ན། ག་རེ་ཟེར། ད་ལྟ་བ་དང་མ་འོངས་པ་གཉིས་གདམ་ག་ཡིན་ཞུས་བཞག་རེད་བ། དེ་འདུག་བ། སྲིད་པའི་མཚོ་ལས་འགྲོ་བ་སྒྲོལ་བར་ཤོག་བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད་ཟེར། ང་ཚོ་བསྔོ་བ་དེ་སྐབས་སུ་དེ་གྲོལ་བར་ཤོག་ཟེར་འདི་འདུག་བ། དེ་ག་ནང་བཞིན་དེའི་ཡུལ་ལ་དམ་ཆོས་འཛིན་པར་ཤོག་ཟེར་འདི་འདུག་བ། བདག་གི་དགེ་བ་འདི་ཡིས་ནི་སེམས་ཅན། ཨ་ནི་སྡིག་པ་ཐམས་ཅད་སྤངས་ནས་ནི་རྟག་ཏུ་དགེ་བ་བྱེད་པར་ཤོག་ཟེར་ནས་སྤྱོད་འཇུག་གི་ནང་ལ་ཡོད་རེད་བ། འདི་བྱེད་པར་ཤོག་ཟེར་ནས། འོ་ད་འདི་དང་པོ་བྱེད་འབྲེལ་ལས་ཚིག་གི་དབང་དུ་བཏང་ན་དེ་འདུག་བ། སྨོན་ལམ་ནང་ལ། དེ་ཡིན་དུས་ཙང་ནི་དེ་ལ་ཚིག་གྲོགས་ག་རེ་རེད། ཤོག་ཟེར་དེ་ཡོད་རེད། གྲོལ་བར་ཤོག་ཟེར་དུས་རེ་སྨོན་སྟོན་ཡོང་གི་འདུག་བ། དེ་ཡིན་དུས་ཙང་ནི་འདི་གི་བྱ་ཚིག་དེ་ད་རེ་མོས་གསལ་བྱེད་ཀྱི་ཚིག་གྲོགས་ཡིན་ཟེར། ད་བྱ་ཚིག་དེ་ག་རེ། གྲོལ་བ་ཟེར་ཏེ་བྱ་ཚིག་ད་ལྟ་བ་བེད་སྤྱོད་བཏང་བཞག་འདུག་བ། དེ་འོ་དེ། དེ་ག་ནང་བཞིན་བྱས་ནས་འཛིན་པར་ཤོག་ཟེར་དུས་འདི་ཤོག་དེ་རེ་མོས་གསལ་བྱེད་ཀྱི་ཚིག་གྲོགས་རེད། འདི་དང་འབྲེལ་ཡོང་དུས་བྱ་ཚིག་སྔ་མ་དེ་འཛིན་པ་ཟེར་ནས་བྱ་ཚིག་ད་ལྟ་བ་བེད་སྤྱོད་བཏང་འདུག་བ། དེ་ག་ནང་བཞིན་རྟག་ཏུ་དགེ་བ་བྱེད་པར་ཤོག་ཟེར་དུས་འདི་རེ་མོས་གསལ་བྱེད་ཀྱི་ཚིག་གྲོགས་ཤོག་དེ་སླེབས་ཡོད་པ་སོང་ཙང་དེ་ལ་ག་རེ་བྲིས་འདུག་བྱ་ཚིག་ཨ་ནི་ད་ལྟ་བ་བེད་སྤྱོད་བཏང་བཞག་ཡོད། འོ་འདུག་ཕྱིན། ད་འདི་ནམ་རྒྱུན་ཡོངས་གྲགས་ཐོག་གི་བསྔོ་བ་འདི་རེད། དེ་ད་དེའི་ཡུལ་ལ་དམ་ཆོས་འཛིན་པར་ཤོག་ཟེར་དེ། བདེ་སྨོན་ནང་གི་ཚིག་རེད། འདི་སྤྱོད་འཇུག་ནང་གི་ཚིག་རེད་བ། འོ་འདུག་ཕྱིན་ནས་ད་བྱ་ཚིག་ད་ལྟ་བ། དེ་ད་ལྟ་བ་དང་མ་འོངས་པ་གཉིས་གདམ་ག་ཡོད་པའི་ནང་ནས་ད་ལྟ་ངས་འདི་ན་དཔེར་བརྗོད་ནང་ལ་ད་ལྟ་བ་ཤ་སྟག་བྲིས་བཞག་ཡོད། དེ་ཡིན་དུས་ཙང་ནི་ད་འདི་ད་ལྟ་བའི་གི་ཚབ་ལ་མ་འོངས་པ་བྲིས་ན་ཡང་འགྲིག་གི་ཡོད་རེད། དཔེར་ན། སྲིད་པའི་མཚོ་ལས་འགྲོ་བ་བྲལ་བར་ཤོག་ཟེར་ནས། བྲལ་བར་ཤོག་དེའི་ཡུལ་ལ་དམ་ཆོས་ནི་གཟུང་བར་ཤོག་ཨ་ནི་རྟག་ཏུ་དགེ་བ་བྱ་བར་ཤོག་ཟེར་ནས་ད། འོ་དོ་ད་ཁྱེད་རྣམ་པ་གིས་དེ་འདྲས་གཟིགས་པ་ཡིན་ན་ད་ག་རེ་ཡག་གི་འདུག་ཁྱེད་རྣམ་པ་ལམ་སང་ཧ་གོ་འདུག་ར། འདས་ཚིག་བྲིས་ན་རྩ་བ་ཉིད་ནས་འགྲིག་གི་མ་རེད། སྐུལ་ཚིག་བྲིས་ན་རྩ་བ་ཉིད་ནས་འགྲིག་གི་མ་རེད། ད་ད་ལྟ་བ་དང་མ་འོངས་པ་གཉིས་ཀྱི་བྲིས་སྲོལ་ཡོད་རེད། ད་མ་འོངས་གཉིས་བྲིས་སྲོལ་ཡོད་རེད། ཡིན་ན་ཡང་ད། འདི་གཉིས་ཀྱི་ནང་ནས་ཡང་ག་རེ་ཡག་ག་ཡོད་རེད་ཟེར་ན། ད་དེ་འདྲའི་འདྲ་བོ་ལས་ན་སྲིད་པའི་མཚོ་ལས་འགྲོ་བ་གྲོལ་བར་ཤོག་དེའི་ཡུལ་ལ་དམ་ཆོས་འཛིན་པར་ཤོག་རྟག་ཏུ་དགེ་བ་བྱེད་པར་ཤོག་ཟེར། དེའི་སྐབས་སུ་བྱ་ཚིག་ད་ལྟ་བ་དེ་རྦད་ཁོ་ར་ཡག་ག་ཡོད་རེད། དེ་འདི་ཚོ་གདམ་ག་བྱས་ན་ག་རེ་བྱེད་དགོས་རེད་ཟེར་ན། བྱ་ཚིག་ད་ལྟ་བ་དེ་གདམ་ག་བྱས་ན་ཡག་ག་ཡོད་རེད། གང་ཡིན་ཟེར་ན་གྲོལ་བར་བྱེད་པར་ཤོག་འཛིན་པར་བྱེད་པར་ཤོག་ཨ་ནི་དགེ་བ་བྱེད་པར་ཤོག་ཟེར་ནས་བྱེད་ལས་དེ་གི་ཆེད་དུ་སྨོན་གྱི་འདུག་བ། བྱེད་ལས་དང་བྱ་ལས་གཉིས་ཀྱི་ནང་ནས་བྱེད་པ་པོ་གི་རྩོལ་བ་བྱེད་ལས་དེ་གི་ཆེད་དུ་སྨོན་ཡོང་གི་འདུག་བ། དེ་འདི་ཙང་ནི་དེ་ག་ཚོ། བྱ་ཚིག་ད་ལྟ་བ་དེ་རྦད་ཁོ་རང་ཡག་ག་ཡོད་ཟེར། དེ་འདི་ཁྱེད་རྣམ་པ་གིས་ད་བེད་སྤྱོད་བཏང་ཡོང་དུས་བྱ་ཚིག་ད་ལྟ་བ་བེད་སྤྱོད་བཏང་ན་ཡག་ཤོས་རེད། ད་བྲལ་བར་ཤོག་ཟེར་དུས་བྲལ་བར་བྱ་བར་ཤོག་གཟུང་བར་བྱ་བར་ཤོག་འདི་བྱ་བར་ཤོག་ཟེར་ད་དེ་འདྲ་ད་ང་ཚོ་བོད་སྐད་ཀྱི་ཐོག་ལ་ཡིན་ན་ཡང་དཀའ་ལས་ཁག་པོ་བྱེད་ཀྱི་རེད་བ། འདི་བྱ་བར་ཤོག་བྱེད་པར་ཤོག་ཟེར་གྱི་རེད་མ་གཏོགས་བྱ་བར་ཤོག་ཟེར་དེ་འདྲ་ཡོད་མ་རེད་བ། དེ་ཡིན་དུས་ཙང་ནས་ད་ལྟ་བ་དེ་རྦད་ཁོ་རང་ཡག་ག་ཡོད་རེད། ད་དེ་དེ་ཡང་ནང་བཞིན་ད་བྱེད་མེད་ལས་ཚིག་གི་དབང་དུ་བཏང་ན་ཆར་བབས་པར་ཤོག་ལོ་ཏོག་སྐྱེ་བར་ཤོག་ཟེར། ད་དེ་བབས་པ་ཟེར་ད་ལྟ་བ། སྐྱེ་བ་ཟེར་ད་ལྟ་བ། ད་འདི་གཉིས་དེ་ད་ལྟ་བ་དང་མ་འོངས་པ་དགོས་གཉིས་རེད་བ། ཡིན་ན་ཡང་ད་ལྟ་བབས་པ་ད་ད་ལྟ་བའི་དབང་དུ་བཏང་བཞག་ན། ད་རྗེས་མའི་ལས་ཚིག་གི་དབང་དུ་བཏང་བཞག་དུས་ད་ད་ལྟ་བ་དང་མ་འོངས་པ་གཉིས་ཀ་ད་ག་རེ་བྲིས་ན་ཡང་ཞེ་དྲག་ཞེ་དྲག་ཁྱད་པར་མེད་པ་ཆགས་འགྲོ་གི་རེད། རྗེས་མའི་ལས་ཚིག་གི་དབང་དུ་བཏང་ན་ད་ལྟ་བ་བྲིས་ན་ཡང་འགྲིག་གི་རེད། མ་འོངས་པ་བྲིས་ན་འགྲིག་རེད། ཁོ་གཉིས་ལ་ཞེ་དྲག་གི་ཤུགས་ཆེ་ཆུང་གི་ཁྱད་པར་མི་འདུག་བ། ཡིན་ན་ཡང་ད་བྱེད་འབྲེལ་ལས་ཚིག་བྲིས་ཡོང་དུས་དེ་ཤོག་ཟེར་བའི་གི་རེས་མོས་གསལ་བྱེད་ཀྱི་ཚིག་གྲོགས་དང་འབྲེལ་ཡོང་དུས་བྱ་ཚིག་དེ་ད་ལྟ་བ་བྲིས་ན་རྦད་ཁོ་ར་ཡག་ག་ཡོད་རེད། ད་དེ་གནད་འགག་དེ་ལ་ཤོག་ཟེར་ཡ་ཅིག་འདུག་བ། དེ་ཡིན་དུས་ཙང་འདི་སྔ་ལོགས་ཀྱི་དེ་མ་ཐག་པའི་བྱ་ཚིག་དེ་ད་ལྟ་བ་བྲིས་རྐྱང་བྱས་བཞག་ན་སོ་སོ་གོ་བ་ཅིག་ཡོད་ན་འདྲ་མེད་ན་འདྲ་འགྲིག་བསྡད་ཀྱི་ཡོད་རེད་བ། ད་གོ་བ་ཡོད་པ་ཡིན་ན་ད་ཡག་ཤོས་རེད་བ། ཁོ་བྱེད་ལས་ཀྱི་ཐོག་ནས་སླེབས་ཡོང་གི་རེད་བ། ད་དེའི་རྗེས་སུ་རོགས་ཟེར་ཡ་གི་ཚིག་གྲོགས་དེ། མཐུན་རྐྱེན་ཡག་ཏུ་གཏོང་རོགས་ཟེར་དོ་དེ། དེ་ག་ནང་བཞིན་སྤྱོད་པ་ངན་པ་སྤོང་རོགས་གནང་། ཚང་མས་གཟབ་གཟབ་བྱེད་རོགས། ཚེས་བཟང་ལ་དགེ་བ་སྒྲུབ་རོགས་ཟེར་དེ་རོགས་ཟེར་དོ། དེ་འདུག་ཙང་ད་དེ་ག་བྲིས་འདུག་འབྲེལ་བའི་བྱ་ཚིག་ད་མ་འོངས་ཟེར་ར་ད་ལྟ་བ་དང་མ་འོངས་པ་གང་རུང་བྲིས་དགོས་རེད་བ། དེ་ག་རེ་བྲིས་ན་ཡང་སོ་སོའི་གདམ་ག་རེད། སོ་སོའི་འདོད་པ་རེད། ག་རེ་བྲིས་ན་འགྲིག་བསྡད་ཡོད་རེད། དེ་འདུག་ཙང་ནས་དེ་རོགས་ཟེར་བའི་གི་ཚིག་གྲོགས་དེ་དང་འབྲེལ་ཡོང་དུས་དེ་བྱ་ཚིག་དེ་ག་རེ་གཏོང་ཟེར་ནས་ད་ལྟ་བ། དེ་ག་ནང་བཞིན་རོགས་ཟེར་བའི་གི་ཚིག་གྲོགས་དེ་དང་འབྲེལ་ཡོང་དུས་བྱ་ཚིག་སྤོང་ཟེར་ནས་ད་ལྟ་བ། དེ་རོགས་ཟེར་བའི་གི་བྱ་ཚིག་དང་འབྲེལ་ཡོང་དུས་བྱ་ཚིག་བྱེད་ཟེར་ནས་ད་ལྟ་བ། འདི་རོགས་ཟེར་བའི་གི་ཚིག་གྲོགས་དང་འབྲེལ་ཡོང་དུས་བྱ་ཚིག་ག་རེ་སྒྲུབ་ཟེར་ནས་ད་ལྟ་བ། འདི་ཙང་ནི་བྱ་ཚིག་ད་ལྟ་བ་དང་མ་འོངས་པ་གཉིས་ཀྱི་ནང་ནས་ད་ལྟ་བ་བྲིས་བཞག་ཡོད་དེ། འདི་མཐུན་རྐྱེན་ཡག་ཏུ་གཏོང་རོགས་ཟེར་དུས་གཏོང་བར་བྱེད་རོགས་ཟེར་བའི་དོན་དག་རེད། འདི་འདུག་ཙང་ནི་དེ་ཡང་ག་རེ་བྱེད་ལས་ཀྱི་ཐོག་ལ་རེ་སྨོན་བྱེད་དགོས་རེད་བ། གཏོང་བར་བྱེད་རོགས། འོ་ད་འདི་བསྡུས་བཞག་ཡོད་རེད་ད། འདི་ཚོ་གཏོང་བར་བྱེད། གཏོང་རོགས་ཟེར་དུས་སྐབས་སུ་ལ་གཏོང་འདི་བྱ་ཚིག་ད་ལྟ་བ་བྲིས་བཞག་དུས་ཙང་ནས་འདི་གི་ཡང་བྱ་བ་བྱེད་བཞིན་པ་སྟོན་གྱི་ཡོད་པའི་སྐད་ཆ་རེད་པས་ཟེར་ན་མ་རེད་བ། བྱ་བ་འབྱུང་བཞིན་པའི་སྐད་ཆ་མ་རེད། བྱ་བ་གྲུབ་བཞིན་པའི་སྐད་ཆ་མ་རེད། འདི་ཚོ་བྱ་བ་དེ་ཉིད་སྤྱིར་བཏང་བྱེད་པའི་ཆེད་དུ། བྱ་བ་དེ་ཉིད་ཀྱི་བྱེད་ལས་དེ་བྱེད་པ་པོ་གི་རྩོལ་བ་དེ་གི་ཆེད་དུ་རེ་སྨོན་རྒྱག་དགོས་རེད་བ། འདི་ཚོ་ནི་མཐུན་རྐྱེན་ཡག་ཏུ་གཏོང་བར་བྱེད་རོགས་ཟེར་བའི་དོན་དག་རེད། དེ་ཚོ་གཏོང་བར་བྱེད་ཟེར་བྱེད་ལས་འདུག་བ། དེ་འབའ་སོང་ཙང་ཡག་ཤོས་དེ་ད་ལྟ་བ་རང་ཡག་ཤོས་ཡོད་རེད་ད། ད་དེའི་ཚབ་ལ་མཐུན་རྐྱེན་ཡག་ཏུ་བཏང་རོགས་ཟེར་ནས། མ་འོངས་པ་བྲིས། དེ་འདྲའི་ཡང་ད་བྲིས་སྲོལ་ཡོད་རེད། མ་འོངས་པ་ཡོད་རེད། ཡིན་ན་ཡང་འདས་ཚིག་དང་སྐུལ་ཚིག་རྩ་བ་ཉིད་ནས་བྲིས་ཡོད་མ་རེད། ད་དེ་བཏང་རོགས་ཟེར་ནས་ག་བོ་བཏང་ང་བཏང་ཟེར་དུས་བྲིས་བཞག་པ་ཡིན་ན་ད་ག་རེ་བྱ་ལས་ཆགས་འགྲོ་རོགས། བཏང་བར་བྱ་རོགས། ད་དེ་བྱ་ལས་ཀྱི་ཐོག་ནས་བསམ་བློ་བཏང་དགོས་རེད་ད། དེ་འདྲ་བྱ་ལས་ཀྱི་ཐོག་ནས་བསམ་བློ་བཏང་ཡོང་དུས་ད་ཞེ་དྲག་ཞེ་དྲག་ཅིག་ནུས་པ་ཆེན་པོ་ཡོད་མ་རེད། དེ་ཤུགས་ཆེན་པོ་ཞེ་དྲག་ཡོད་མ་རེད། དེ་ལས་ཀྱང་གཏོང་བར་བྱེད་རོགས་ཟེར་ན་དེ་གོ་རྒྱུ་ཚོར་རྒྱུ་ཡོད་པ་དཔེ་ནུས་པ་ཆེན་པོ་ཆགས་ཡོད་རེད། དེ་འདྲ་ཙང་ནི་དེའི་སྐབས་སུ་བྱེད་ལས་དང་བྱ་ལས་གཉིས་ཀྱི་ནང་ནས་བྱེད་ལས་ཀྱི་ཐོག་ལ་སྐུལ་མ་སྐུལ་མ་མ་རེད། བྱེད་ལས་ཀྱི་ཐོག་ནས་ནི་རེ་སྨོན་དེ་གསར་བ་བྱེད་ཡོང་དུས་ཡག་ཤོས་ཆགས་རེད། དེ་ཡིན་པ་སོང་ཙང་ད་ལྟ་བ་བྲིས་དགོས་རེད། དེ་ག་ནང་བཞིན་སྤྱོད་པ་ངན་པ་སྤོང་རོགས་ཟེར་དུས་སྤོང་བར་བྱེད་རོགས། ཚང་མས་གཟབ་གཟབ་བྱེད་རོགས་ཟེར་བསྡད་འདུག་བ། བྱེད་རོགས་ཟེར་ཏག་ཏག་སླེབས་ཀྱི་འདུག་བ། ད་གཙོ་བོ་བྱ་ཚིག་འདིའི་ཐོག་ལ་གནད་དུ་བསྣུན་ཡ་དེ་ཡང་དཔེ་མ་སྲིད་གནད་འགག་ཆེན་པོ་རེད། ད་འདི་བྱེད་རོགས་ཟེར་དུས་ཁོ་རང་བསྡད་འདུག་བ། དགེ་བ་བྱེད་པར་ཤོག་ཟེར་གྱི་རེད། དགེ་བ་བྱ་བར་ཤོག་ཟེར་ཉིན་བྱེད་པར་ཤོག་དེ་རྦད་ཁོ་རང་ཡག་ག་ཡོད་རེད་བ། དེ་ག་ནང་བཞིན་གཟབ་གཟབ་བྱེད་རོགས་ཟེར་གྱི་རེད་མ་གཏོགས་ད་གཟབ་གཟབ་བྱ་རོགས་ཟེར་ན་དེ་ཞེ་དྲག་ཞེ་དྲག་ཅིག་ཡང་ཚིག་དེ་ནུས་པ་མི་འདུག་བ། ཚིག་དེ་ནུས་པ་མི་འདུག་ལ་བོད་ཀྱི་སྐད་ཀྱི་གཤིས་ཀ་དང་ཡང་མ་མཐུན་པ་འདྲ་བོ་ཆགས་འགྲོ་གི་རེད། དེ་ཡིན་དུས་ཙང་ནས་མ་འོངས་པ་དེ་བྲིས་མི་དགོས་པ་བྱས། ཨ་ནི་ད་ལྟ་བ་དེ་བྲིས་ན་ཡག་ཤོས་ཆགས་ཀྱི་ཡོད་རེད། རོགས་ཟེར་བའི་གི་ཚིག་གྲོགས་དེ་ལས་ད་ལྟ་བ་བྲིས་དགོས་རེད་ད། དེ་ད་མ་འོངས་པ་བྲིས་ན་ཡང་མ་འགྲིག་པ་ཡོད་མ་རེད། ཡིན་ན་ཡང་འདས་ཚིག་དང་སྐུལ་ཚིག་བྲིས་ན་མ་འགྲིག་པ་ཆགས་འགྲོ། དེ་ག་ནང་བཞིན་དེ་འདུག་བ། ཚེས་བཟང་ལ་དགེ་བ་སྒྲུབ་རོགས་ཟེར་དུས་དེ་སྒྲུབ་པར་བྱེད་རོགས་ཟེར་བའི་དོན་དག་རེད་བ། འོ་དེ་ཡིན་དུས་ཙང་ནས་དེ་ད་ལྟ་བ་བྲིས་དགོས་རེད། སྒྲུབ་པར་བྱེད་རོགས། ད་མ་འོངས་པ་བྲིས་ག་བྱས་ན་སྒྲུབ་པར་བྱ་རོགས་ཟེར་ནས་བྱ་ལས་གསར་བ་བྱེད་དགོས་རེད་བ། དེ་ཡིན་དུས་ཙང་ནས་ད་མ་འགྲིག་པ་ད་ཞེ་དྲག་ཡོད་མ་རེད་དེ། ཡིན་ན་ཡང་ཡག་ཤོས་དེ་ད་ལྟ་བ་ཆགས་དུས་དེ་ཡིན་དུས་ཚིག་གྲོགས་རོགས་དེ་ཡོད་ཚར་ནས་སོང་ནས་བྱ་ཚིག་ད་ལྟ་བ་བྲིས། འོ་འདུག་བྱས་ནས་བྲིས་དགོས་རེད། ད་འདི་ལ་མང་ཡང་ཁ་ཤས་ཅིག་གིས་ད་དེ་མཐུན་རྐྱེན་ཡག་ཏུ་གཏོང་རོགས་ཟེར་དུས་སྐབས་སུ་འདི་སྐུལ་གཞན་ལ་ད་རེ་བ་ཞུ་དགོས་རེད་བ། རེད་ལ་སྨོན་པ་ཅིག་རེ་བ་ཅིག་ཞུ་བསྡད་དགོས་རེད་བ། དེ་དོན་དག་ལ་སྐུལ་མ་འདྲ་བོ་ཅིག་ཡང་སླེབས་འགྲོ་གི་རེད། གཞན་ལ་ག་རེ་སྨོན་གྱི་ཚུལ་དུ་སྐུལ་མ་རྒྱག་དགོས་རེད་བ། སྐུལ་མ་ད་དཔེ་འཇམ་པོའི་ཐོག་ནས་སྐུལ་མ་རྒྱག་དེ་སྐུལ་མ་གསལ་བྱེད་ཀྱི་སྒྲ་རེད་འདུག་བསམ་ནས་མང་པོ་ཅིག་གིས་ཡང་དེ་སྐུལ་ཚིག་དངོས་བྲིས་བཞག་གི་འདུག་བ། ད་དེ་འདྲའི་བྲིས་ན་ད་རྩ་བ་ཉིད་ནས་ཁོ་རང་འགྲིག་གི་མ་རེད་ད། དཔེར་ན། མཐུན་རྐྱེན་ཡག་ཏུ་ཐོང་རོགས་ཟེར་ནས་ད་གོ་རྒྱུ་ཚོར་རྒྱུ་མེད་པ་ཆགས་འགྲོ། དེ་འདྲའི་སྐུལ་ཚིག་དངོས་བྲིས་ན་རྩ་བ་ཉིད་ནས་འགྲིག་གི་མ་རེད། ད་ང་རང་ཚོ་ནམ་རྒྱུན་ཡོངས་གྲགས་ཐོག་ལ་གནང་རོགས་ཟེར་གི་རེད་བ། མཐུན་རྐྱེན་ཡག་ཏུ་གཏོང་བ་གནང་རོགས་ཟེར། དེ་གནང་རོགས་ཟེར་གྱི་ཡོད་རེད་བ། ང་ལ་རྔན་པ་གནང་རོགས་ཟེར། ང་ལ་མཐུན་རྐྱེན་གནང་རོགས་ཟེར། འདི་གནང་རོགས་ཟེར་ཡ་འདི་ལ་ཡང་མང་པོ་ཅིག་ཁ་ཤས་ཅིག་གིས་ཡང་འདི་སྐུལ་མ་བརྒྱབ་པ་རེད་འདུག་བསམ་ནས་གནོང་རོགས་ཟེར་ནས་སྐུལ་ཚིག་དངོས་བྲིས་ཡོང་གི་འདུག་བ། འདུག་བྱས་ནས་སྐུལ་ཚིག་དངོས་ག་བོ་ན་ན་རོ་ནོ་ང་ས་གནོང་། འདི་གི་སྐུལ་ཚིག་དངོས་དེ་འདི་རེད་བ། སྐུལ་ཚིག་དངོས་བྲིས་ནས་གནོང་རོགས་ཟེར་དུས་དེ་གོ་རྒྱུ་ཚོར་རྒྱུ་ཁོ་རང་ཡོད་མ་རེད། གནོང་རོགས་ཟེར་ན་ག་རེ་ཡིན་ཟེར་བ། དེ་ཙང་ནི་དེ་རྩ་བ་ཉིད་ནས་བྲིས་ཡ་ཡོད་མ་རེད། ག་རེ་ག་རེ་བྲིས་དགོས་རེད། གནང་རོགས་ཟེར་དོན་དག་ལ་ག་རེ་བྱེད་ལས་དེ་རེད། གནང་བར་བྱེད་རོགས་ཟེར་བའི་དོན་དག་རེད་བ། སྐུལ་ཚིག་དངོས་བྲིས་ན་རྩ་བ་ཉིད་ནས་ཁོ་རང་འགྲིག་གི་ཡོད་མ་རེད། ད་འདི་ཚོ་ཆ་ཚང་ལ་ཡང་སྐུལ་ཚིག་དངོས་རྩ་བ་ཉིད་ནས་བྲིས་ཡ་ཡོད་མ་རེད་ཟེར། འོ་ད་འདི་ཡང་མ་དག་རྒྱུན་འབྱམས་ཟེར་ན་ཡང་འདྲ། ཨ་ནི་གོ་བ་ཡག་པོ་མེད་ནས་དེ་འདྲ་བྲིས་དེ་གའི་ནོར་བ་དེ་ཚོ་ཡང་སྤོང་དགོས་ཡ་གལ་ཆེན་པོ་ཆགས་བསྡད་ཀྱི་རེད་བ། འོ་འདུག་བྱས་ནས། ད་དེ་གི་རོགས་ཟེར་བའི་ཚིག་གྲོགས་དང་འབྲེལ་སོང་ཨ། ད་དེའི་རྗེས་སུ་འདོད་ཟེར་བ་དེ་ད། ད་དང་པོ་དེ་ལ་འདོད་དེ་བྲིས་བཞག་འདུག་བ། མཐུན་རྐྱེན་ཡག་ཏུ་གཏོང་འདོད་ཡོད་ཟེར་དེ་འདུག་གཏོང་འདོད་ཟེར་དེ་འདུག་བ། དེ་ཚོ་འདོད་ཟེར་བའི་ཚིག་གྲོགས་དེ་དང་འབྲེལ་ཡོང་དུས་དེ་ག་རེ་འདུག་བྱ་ཚིག་ད་ལྟ་བ་གཏོང་། སྡིག་པ་སྤོང་འདོད་ཡོད་ཟེར་དེ། འདོད་ཟེར་བའི་ཚིག་གྲོགས་དང་འབྲེལ་ཡོང་དུས་བྱ་ཚིག་ད་ལྟ་བ། འདི་ད་གཉིས་མ་གཏོགས་བྲིས་མེད། གཉིས་གཞན་པ་དེ་བྲིས་དགོས་རེད་བ། དེ་ཡིན་དུས་ཙང་ནི་གཏོང་འདོད་སྤོང་འདོད་ཟེར་ནས། དེ་ག་ནང་བཞིན་བྱས་ནས་བྱེད་འདོད་ཡོད་ཟེར་ནས། དེ་ག་ནང་བཞིན་དགེ་བ་སྒྲུབ་འདོད་ཟེར་ནས། དེ་འདྲས་ཀྱི་སླེབས་ཡོང་དུས་འདོད་དེ་དག་སླེབས་ཡོང་དུས་བྱ་ཚིག་ད་ལྟ་བ་བྲིས་ན་ཡང་ཡག་ཤོས་རེད། དོན་དག་ལ་ག་རེ། གཏོང་བར་བྱེད་འདོད་ཟེར་བའི་དོན་དག་རེད་བ། གཏོང་བར་བྱེད་འདོད་ཡོད། གཏོང་བར་བྱེད་འདོད་ཡོད། བྱེད་ལས་ཀྱི་ཐོག་ནས། ད་གཏང་བར་བྱ་འདོད་ཟེར་ནས། གཏང་འདོད་ཡོད་ཟེར་ནས་འདི་འདྲས་བྱས་ནས། མ་འོངས་པ་བྲིས་ན་ཡང་ད་འགྲིག་གི་ཡོད་རེད། ཡིན་ན་ཡང་འདས་ཚིག་དང་སྐུལ་ཚིག་རྩ་བ་ཉིད་ནས་ཁོ་ར་བྲིས་ཡ་ཡོད་མ་རེད། གཏང་འདོད་ཡོད་ཟེར་དུས་གཏང་བར་བྱ་འདོད་ཡོད་ཟེར་ནས་ཡང་འདི་རེད་བ། བྱ་ལས་ཀྱི་ཐོག་ནས་གླེང་དགོས་རེད། ད་ཡིན་ན་ཡང་དེ་ལས་ཀྱང་ད་ལྟ་སྐབས་སུ་བབ་པ་མཐུན་རྐྱེན་ཡག་ཏུ་གཏོང་འདོད་ཡོད་ཟེར་དུས་ཁོ་བྱེད་པ་པོ་གི་རྩོལ་བ་དེའི་ཐོག་ནས་འདོད་པ་དེ་བཏོན་ཡོང་དགོས་རེད་བ། དེ་དུས་ཙང་ནས་100%བྱེད་ལས་དེ་ཤུགས་ཆེ་བ་ཡོད། འདི་དུས་བྱེད་ལས་དང་བྱ་ལས་གཉིས་ཚོགས་རེད། འདིའི་ནང་ནས་ཡང་བྱེད་ལས་ཤུགས་ཆེ་བ་ཡིན་དུས་བྱེད་ལས་ད་ལྟ་བ། ད་ལྟ་བའི་སྒོ་ནས་བྲི་དགོས་ཀྱི་རེད། འདི་དེ། འདི་འདུག་བ། ག་རེ་ཟེར། ད་མ་འོངས་གཉིས་ཀྱི་ནང་ནས་ད་ལྟ་བ་བྲིས་ན་ཡག་ག་ཡོད་རེད་ཟེར་ནས། འོ་ད་འདི་འདོད་ཟེར་བ་གི་ཚིག་གྲོགས་དང་འབྲེལ་ཡོང་དུས། དེ་ག་ནང་བཞིན་ད་དགོས་ཟེར་བའི་གི་ཚིག་གྲོགས་དང་འབྲེལ་ཡོང་དུས་དེ་འདུག་བ། ཚང་མས་གཟབ་གཟབ་བྱེད་དགོས། དེ་ལ་དགོས་ཟེར་བའི་ཚིག་གྲོགས་དེ་ཡིན་དུས་བྱ་ཚིག་ད་ལྟ་བ། ཚེ་བཟང་ལ་དགེ་བ་སྒྲུབ་དགོས་ཟེར། འདི་དགོས་ཟེར་བའི་ཚིག་གྲོགས་དང་འབྲེལ་ཡོང་དུས་འདི་བྱ་ཚིག་འདི་ག་རེ་ད་ལྟ་བ་བྲི་དགོས་རེད། དོན་དག་ལ་སྒྲུབ་པར་བྱེད་དགོས་ཟེར་བའི་འདི་བྱེད་ལས་ཀྱི་ཐོག་ནས་ལེན་ཡོང་དགོས་རེད། དེ་ག་ནང་བཞིན་བྱས་ནས་འདི་བྱེད་དགོས་ཟེར་ཁ་ཐུག་རེད་བ། དེ་ག་ནང་བཞིན་སྤོང་དགོས། སྡིག་པ་སྤོང་བར་བྱེད་དགོས། མཐུན་རྐྱེན་ཡག་ཏུ་གཏོང་བར་བྱེད་དགོས། མཐུན་རྐྱེན་ཡག་ཏུ་གཏོང་དགོས་ལབ་འགྲིག་མཐུན་རྐྱེན་ཡག་ཏུ་གཏོང་རོགས། མཐུན་རྐྱེན་ཡག་ཏུ་གཏོང་འདོད་ཡོད། མཐུན་རྐྱེན་ཡག་ཏུ་གཏོང་དགོས་ཟེར་ནས། དེ་དུས་ཙང་ནི་དགོས་ཟེར་བའི་གི་ཚིག་གྲོགས་དེ་དང་འབྲེལ་ཡོང་དུས་བྱ་ཚིག་ག་རེ་ད་མ་འོངས་གཉིས་ཀ་གདམ་ག་རེད་དེ། དེའི་ནང་ནས་ཡང་ད་ལྟ་བ་དེ་བྲིས་ན་ཡག་ག་ཡོད་རེད། ད་མ་འོངས་པ་དེ་གི་ཐོག་ནས་གླེང་ན་ཨ་ནི་ག་རེ་ཟེར་དགོས་རེད། ག་རེ་ཟེར། དགེ་བ་སྒྲུབ་དགོས་ཟེར་ནས་དེ་འདྲས་བྱས་ནས། མ་འོངས་པ་རེད་བ། ད་སྒྲུབ་པར་བྱ་དགོས་ཟེར། ད་དེའི་དབང་དུ་བཏང་ན་སྒྲུབ་པར་བྱ་དགོས་ཟེར་ནས་ད་གིན་གོང་དུ་ཞུས་པ་དེ་ཚོ་ལས་ཀྱང་ད་ལྟ་དགོས་དེ་དང་འབྲེལ་ཡོང་དུས་མ་འོངས་པ་བྲིས་ན་ཡང་། གོང་ལ་ལྟོས་ན་རྦད་ཁོ་རང་འོག་དེ་ལ་ཡང་ཡག་ག་ཡོད་རེད། དེ་ཡིན་དུས་ཙང་ནི་ད་ལྟ་བ་དང་མ་འོངས་པ་གཉིས་ཀ་ཡང་དེ་ལ་དགོས་ཞེས་པའི་གི་ཚིག་གྲོགས་དང་འབྲེལ་ཡོང་དུས་ཡག་ག་ཡོད། དེའི་ནང་ནས་ཡང་ད་སོ་སོ་གི་འདོད་པ་ལ་ལྟ་ནས་བྱེད་ལས་ཀྱི་ཐོག་ནས་རེ་སྨོན་རྒྱག་གི་ཡོད་ན་ད་ལྟ་བ་བྲིས། བྱ་ལས་ཀྱི་ཐོག་ནས་རེ་སྨོན་རྒྱག་གི་ཡོད་ན་མ་འོངས་པ་བྲིས། ཨོ་ད་ད་ལྟ་གོང་དུ། ཤོག་རོགས་དགོས་འདོད་རྣམས་དང་ནི་འབྲེལ་བའི་བྱ་ཚིག་ད་མ་འོངས་ཟེར། ད་དེའི་ནང་ནས་ད་ལྟ་དགོས་ཟེར་དེ་ད་མཐའ་མ་དེ་ལ་སླེབས་བསྡད་ཡོད་རེད་བ། དགོས་ཟེར་དེ་དང་འབྲེལ་ཡོང་དུས་ཨ་ནི་ཤོག་དང་རོགས་དང་འདོད་ཟེར་དང་མ་འདྲ་བ། ཤོག་དང་རོགས་དང་འདོད་ཟེར་དུས་བྱ་ཚིག་ད་ལྟ་བ་བྲིས་ན་ཡག་ཤོས་ཆགས་བསྡད་ཡོད་རེད། ཨང་དང་པོ། མ་འོངས་པ་དེ་བྲིས་ན་དེ་འདྲའི་ཅིག་གོ་བ་མེད་རྒྱུ་རེད། ཡིན་ན་ཡང་དགོས་ཟེར་ཡ་དེ་ལ་མ་འོངས་པ་བྲིས་ན་ཡང་འགྲིག་གི་ཡོད་རེད། ད་འདི་དུས་ཤིང་གཅོད་དགོས་ཟེར་བསྡད་འདུག་བ། ད་ལྟ་བ་བྱས། ཨ་ནི་ཤིང་བཅད་དགོས་ཟེར་ནས་མ་འོངས་པ་འདི། ཚིག་གྲོགས་ག་རེ་དགོས་འདུག་བ། ད་ཤིང་གཅོད་དགོས་ཟེར་དུས་ག་རེ་ལབ་དགོས་རེད། ཤིང་གཅོད་པར་བྱེད་དགོས་ཟེར། ཤིང་བཅད་དགོས་ཟེར་དུས་ཤིང་བཅད་པར་བྱ་དགོས་ཟེར། ད་དེ་གཉིས་ག་རེ་བྲིས་ན་ཡང་ནུས་པ་ཆེ་ཆུང་ཞེ་དྲག་མེད་པ། ཁོ་འདྲ་བོ་འདྲ་བོ་རེད་འདུག་བ། དེ་ཡིན་དུས་ཙང་ནི་སོ་སོ་གི་བྱེད་ལས་གསར་བ་བྱེད་འདོད་ཡོད་པ་ཡིན་ན་ནི་ད་ལྟ་བ་བྲིས། བྱ་ལས་གསར་བ་བྱེད་འདོད་ཡོད་པ་ཡིན་ན་ནི་མ་འོངས་པ་བྲིས་དགོས་རེད། འོ་འདུག་ཕྱིན་ད་གནད་འགག་དེ། ག་བ་ད་དེ་བྱ་ཚིག་མཚན་ཉིད་པ། བྱ་བ་བྱེད་ཟིན་འདས་པ་དང་བྱ་བ་བྱེད་འགྱུར་མ་འོངས་དང་བྱེད་བཞིན་པ་ནི་ད་ལྟ་བ་ཟེར། འདི་བྱ་ཚིག་མཚན་ཉིད་པ་རེད་བ། དུས་གསུམ་མཚན་ཉིད་པ། ད་དུས་གསུམ་མཚན་ཉིད་པ་ཡིན་ན་ད་བྱེད་བཞིན་པ་དང་བྱ་རྒྱུ་དང་བྱས་ཟིན་པ་འདི་འཕོ་འགྱུར་ཁོ་རང་ལ་ལྟ་ནས་བྲིས་ཡ་ཅིག་ཆགས་བསྡད་ཡོད་རེད། ཡིན་ན་ཡང་ད་དུས་གསུམ་མཚན་ཉིད་པ་མ་ཡིན་པ། ད་བྱེད་བཞིན་པ་ཡང་སྟོན་པ་མ་ཡིན་པ། བྱ་རྒྱུ་ཡང་སྟོན་པ་མ་ཡིན་པ། བྱས་ཟིན་པ་ཡང་སྟོན་པ་མ་ཡིན་པ་གང་ཞིག་ལ་བྱ་ཚིག་ནི་འདས་མ་འོངས་ད་ལྟ་ཡོད་པ་དེ་འདྲ་ཅིག་སླེབས་ཡོང་དུས་ད། བརྒྱ་ཆ་ད་99འདྲ་བོ་ཞིག་ད་100%ཟེར་ན་ཡང་མ་འགྲིག་པ་མེད་པ་འདྲ་བོ་ཞིག་གནད་འགག་དེ་ག་བ་ལྟ་དགོས་ཟེར་ན། ད་བྱེད་ལས་དང་བྱ་ལས་དང་བྱེད་ལས་གསུམ་ལ་ལྟ་དགོས་རེད་ཟེར་ན། ཁ་སང་གོང་དུ་ཞུས་པ་ནང་བཞིན་དེ་ད་ལྟ་ཡང་འདི་ནང་བཞིན་བྱས་ནས་ལྟ་ཤེས་པ་བྱས་ནས་ཚིག་གྲོགས་དང་འབྲེལ་བའི་བྱ་ཚིག་འདི་ལ་ཡིན་ན་ཡང་ཁོ་ག་རེ་བྲིས་དགོས་འདུག་ཕར་ཚིག་འདི་ཕར་བརྐྱངས་ནས་ཨ་ནི་གཅོད་པར་བྱེད་དགོས། བཅད་པར་བྱ་དགོས། ཨ་ནི་སོ་སོའི་འདོད་པ་ག་རེ་འདུག་ན་འདི་བསྡུས་ཡོང་དུས་ཨ་ནི་ཤིང་གཅོད་དགོས། ཤིང་བཅད་དགོས་ཟེར། འོ་དེ་འདྲའི་སླེབས་ཀྱི་ཡོད་པ་ཅིག་ད་གནད་འགག་འདི་རྡོག་རྡོག་འདི་འདི་མཁྱེན་པ་བྱེད་དགོས་རེད། ད་དེའི་རྗེས་སུ་གཅིག་འབྲེལ་བྱ་ཚིག་འདས་པ་སྟེ་ཟེར། རེ་སྨོན་གསལ་བྱེད་ཀྱི་ཚིག་གྲོགས་གཅིག་ཟེར་ཡ་དེ། ད་གཅིག་ཟེར་ཡ་དེ་སྤྱིར་བཏང་སྐུལ་ཚིག་གི་ཚིག་གྲོགས་ལ་ཡང་འཇུག་གི་ཡོད་རེད་བ། ད་སྐུལ་ཚིག་གི་ཚིག་གྲོགས་ལ་མ་ཡིན་པ་ཅིག་ད་ལྟ་གཅིག་ཟེར་ཡ་གི་ཚིག་གྲོགས་དེ་གིས་རེ་སྨོན་གསལ་བར་བྱེད་པའི་སྐབས་སུ་ག་རེ་བྲིས་དགོས་རེད་ཟེར་ན་འདས་ཚིག་བྲིས་དགོས་རེད། དཔེར་ན་བཀྲ་ཤིས་པར་གྱུར་ཅིག་ཟེར་དེ་འདུག་བ། གྱུར་ཅིག་ནད་མེད་པར་གྱུར་ཅིག་ཟེར། དོན་འགྲུབ་པར་གྱུར་ཅིག་ཟེར་དེ་འདུག་བ། ད་དེ་ཡང་གོང་དེ་ལ་བྱ་ཚིག་གཉིས་ལྟ་བུ་འདུག་བ། འགྲུབ་འགྱུར་ཟེར་ནས་རྣམ་པ་གཉིས། འདི་སྔ་མ་དེ་ཡང་ག་རེ་ཟེར་ན་འདས་ཚིག་དེ་ཡང་འདས་ཚིག་བྲིས་དགོས་རེད། དེ་འདས་ཚིག་འདས་ཚིག་བྲིས་དགོས་རེད་མ་གཏོགས། འདི་ལ་འ་འོག་ག་ཡ་བཏགས་གྱ་ཞབས་ཀྱུ་གྱུ་ར་གྱུར་ཟེར་ནས་གྱུར་ཅིག་ཟེར་ནས་མ་འོངས་པ་བྲིས་ན་རྩ་བ་ཉིད་ནས་སྔོན་འཇུག་ཡོད་པ་ཅིག་མ་འོངས་པ་བྲིས་ན་རྩ་བ་ཉིད་ནས་ཁོ་ར་འགྲིག་གི་ཡོད་མ་རེད། དེ་འདྲའི་གི་བྲིས་སྲོལ་ཡོད་མ་རེད། ཡོད་མ་རེད་ལ། དོན་གོ་བ་གི་དབང་དུ་བཏང་ན་ཡང་དེ་ལ་འདས་ཚིག་ཏག་ཏག་ཡོད་རེད། བཀྲ་ཤིས་པར་གྱུར་ཟིན་པ་ཅིག་གི་ཆེད་དུ་སྨོན་གི་ཡོད་རེད་བ། ནད་མེད་པར་གྱུར་ཟིན་པའི་གི་ཆེད་དུ་སྨོན་གི་ཡོད། དོན་འགྲུབ་པར་གྱུར་ཟིན་པའི་གི་ཆེད་དུ་སྨོན་གི་འདུག་བ། དེ་ཡིན་དུས་ཙང་ནི་དེ་ལ་100% འདས་ཚིག་རང་བྲིས་དགོས་རེད། བྱེད་མེད་ལས་ཚིག་འདས་པ་རེད། ད་དེ་བྱེད་མེད་ལས་ཚིག་འདས་པ་འདས་པ་སྔོན་འཇུག་མེད་པ་དེ་བྲིས་དགོས་རེད། ད་དེ་ང་རང་ཚོ་གི་དམ་པ་གོང་མ་རྣམས་ཀྱི་གསུང་རབ་ཀྱི་དབང་དུ་བཏང་ན་གཅིག་གྱུར་གྱི་ཐོག་ནས་100%་འདས་ཚིག་རང་བྲིས་བཞག་ཡོད་རེད། ཡིན་ན་ཡང་ད་དེང་སང་དེ་འདྲའི་གི་གོ་བ་དང་དམ་པ་གོང་མ་རྣམས་ཀྱི་གསུང་རབ་ལ་ཞེ་དྲག་ཅིག་གི་ཐོས་བསམ་བྱེད་མ་མྱོང་མཁན་ཞེ་དྲག་མཇལ་མ་མྱོང་མཁན་དེ་ཚོ་གི་དབང་དུ་བཏང་བཞག་དུས་ཁོང་རྣམ་པ་ཡང་མང་པོ་ཅིག་གིས་སྔོན་འཇུག་དེ་བྲིས་ནས་འོ་ཀ་དེ་རྒྱ་གཞུང་གྱུར་ར་གྱུར་ཅིག་ཟེར་ནས་བྲིས་མཁན་ཡང་དེ་འདྲ་ཁ་ཤས་འདུག་བ། འོ་དེ་རྩ་བ་ཉིད་ནས་འགྲིག་གི་ཡོད་མ་རེད། ད་དེ་གྱུར་ཅིག་ཟེར་དུས་འདས་ཚིག་རང་སྔོན་འཇུག་མེད་པ་དེ་བྲིས་དགོས་ཀྱི་རེད། དེ་ལ་ག་ལབ་དགོས་རེད། གཅིག་སྒྲིལ་བྱ་ཚིག་འདས་པ་སྟེ་སོ། རེ་སྨོན་ཟག་བཅས་ཚིག་གྲོགས་སོ། ད་དེ་ཁོ་རང་བྱ་ཚིག་གི་རྣམ་གཞག་ལག་ལེན་བཅུད་བསྡུས་ཆུང་བ་ནང་ལ་ཡོད་པ་དེ་བཤད། ད་ལག་ལེན་བཅུད་བསྡུས་ཆེ་བའི་ནང་ལ་དེའི་སྒང་ལ་ད་དུང་ཁ་སྐོང་ག་རེ་བྱས་ཡོད་རེད། ཆར་འབྲེལ་བྱ་ཚིག་ད་ལྟ་དང་ཟེར། ད་དེ་ལ་ཚིག་གྲོགས་ཆར་ཟེར་བ་དང་ཚིག་གྲོགས་གསོལ་ཟེར་བ་དང་ཚིག་གྲོགས་ཞུ་ཟེར་བ་དང་ཚིག་གྲོགས་འཚལ་ཟེར་བ། ད་དེ་ཚིག་གྲོགས་ཟེར་རེད་མ་གཏོགས་ཡང་ཁོ་རང་བྱ་ཚིག་གི་ངོ་བོ་ལ་ཡང་འགྲོ་བསྡད་ཀྱི་ཡོད་རེད། དེ་དུས་བྱ་ཚིག་ཡིན་པ་གང་ཞིག་ལ་བྱ་ཚིག་གཞན་གྱི་རོགས་པ་ཆགས་བསྡད་ནས་གྲོགས་པོ་ཆགས་བསྡད་པ་སོང་ཙང་འདི་ལ་ཚིག་གྲོགས་ཡང་ཟེར་གྱི་ཡོད་རེད། དེ་དུས་ད་བྱ་ཚིག་ཅིག་དང་མཉམ་དུ་ཆར་ཟེར་བ་དེ་སླེབས་སོང་ཡིན་ན་བྱ་ཚིག་ག་རེ་འབྲི་དགོས་རེད་ཟེར་ན་ད་ལྟ་བ་འབྲི་དགོས་ཀྱི་རེད། དཔེར་ན་ག་རེ་སྙན་ངག་གི་དེབ་འདོན་འཆར་ཡོད། ད་དེ་ང་ཚོ་མང་པོ་སླེབས་ཀྱི་རེད་བ། དེ་ག་ནང་བཞིན་མི་10་ཕྱི་རྒྱལ་ལ་གཏོང་འཆར་ཡོད། དེ་འདུག་བ། དེ་ག་ནང་བཞིན་སྒོར་ཁྲི་གཅིག་ཞལ་འདེབས་འབུལ་འཆར་ཡིན། འོ་དེ་ཡིན་དུས་ཙང་ནི་འདོན་འཆར་ཡོད་ཟེར་དུས་དེ་འཆར་ཟེར་དེ་སླེབས་སོང་། འོ་འཆར་འཆར། བྱ་ཚིག་ག་རེ་འདོན་ཟེར་གྱི་བྱ་ཚིག་ཅིག་སླེབས་སོང་བ། དེ་ཡིན་དུས་འཆར་ཟེར་བ་དང་མཉམ་དུ་བྱ་ཚིག་དེ་སླེབས་ཡོང་དུས་ག་རེ་བྲིས་དགོས་རེད་ཟེར་ན་ད་ལྟ་བ་བྲིས་དགོས་རེད། ད་དེ་ལ་མ་འོངས་པ་བྲིས་མཁན་ཡང་གང་ལ་གང་འཚམ་ཅིག་ཡོད་རེད་དེ། ཡིན་ན་ཡང་ད་ལྟ་བ་བྲིས་ན་རྦད་ཁོ་རང་ཡང་འདོན་པར་བྱེད་འཆར་ཡོད་ཟེར་བའི་དོན་དག་རེད། ད་མ་འོངས་པ་བྲིས་པའི་དབང་དུ་བཏང་ན་ག་འོ་ད་ན་རོ་འདོན་ན་འདོན་ཟེར་ནས་བྲིས་དགོས་རེད་བ། དེ་ཡིན་དུས་ཙང་ནི་འདོན་འཆར་ཡོད། ད་དེ་ག་རེ་ལབ་དགོས་ཟེར་ན་འདོན་པར་བྱ་འཆར་ཡོད་ཟེར་ནས་འོ་དེ་གི་དོན་དག་དེ་གོ་དགོས་རེད་བ། འདོན་འཆར་ཡོད་ཟེར་ནས་ག་རེ་ཟེར་དགོས་རེད། ད་ལྟ་བ་དེ་བྲིས་ན་ཨ་ནི་འདོན་པར་བྱེད་འཆར་ཡོད་ཟེར་ནས་འོ་དོ་བྱས་ནས། དོན་དག་ལ་ག་རེ། འདོན་པར་བྱེད་པའི་འཆར་གཞི་ཡོད་ཟེར་བའི་དོན་དག་རེད། འདོན་པར་བྱ་རྒྱུ་ཡི་འཆར་གཞི་ཡོད་ཟེར་བའི་དོན་དག་རེད། དེ་ཡིན་དུས་ཙང་ནི་ད་ལྟ་བ་དང་མ་འོངས་པ། ག་རེ་བྲིས་ན་ཡང་འགྲིག་གི་རེད། ཡིན་ན་ཡང་དེའི་ནང་ནས་ཡང་ཡག་ག་དེ་ག་རེ་ཟེར་ན་ད་ལྟ་བ་དེ་བྲིས། མང་ཆེ་བ་དེ་ད་ལྟ་བ་བྲིས་པ་སོང་ཙང་འཆར་ཟེར་ཡ་དེ་སླེབས་ཡོང་དུས་ད་ལྟ་བ་བྲིས། ད་མི་དེ་ག་ནང་བཞིན་བྱས་ནས་གཏོང་འཆར་ཡོད་ཟེར་དུས་འཆར་ཟེར་བ་དེ་དང་འབྲེལ་ཡོང་དུས་ད་ལྟ་བ་བྲིས། གཏོང་ཟེར་བྲིས། དེ་ག་ནང་བཞིན་བྱས་ནས་འཆར་ཟེར་བ་དེ་དང་འབྲེལ་ཡོང་དུས་དེ་ད་ལྟ་བ་འ་འོ་བ་ཞབས་ཀྱུ་འབུ་ལ་འབུལ་ཟེར་འབུལ་འཆར་ཡིན་ཟེར། འོ་ད་དེ་ཡིན་དུས་ཙང་ནི་འབུལ་བའི་འཆར་གཞི་ཡོད་ཟེར་བའི་དོན་དག་རེད་བ། འོ་དེ་ད་ཁྱེད་རྣམ་པ་གིས་ད་ལྟ་བ་བྲིས་ན་ཡང་འགྲིག་གི་རེད། མ་འོངས་པ་བྲིས་ན་ཡང་འགྲིག་གི་རེད། འདི་གཉིས་གདམ་ག་རེད། བྱེད་ལས་དང་བྱ་ལས་ལ་ལྟ་ནས། ཡིན་ན་ཡང་ད་མང་ཆེ་བ་དེ་ད་ལྟ་བ་བྲིས་ན་ཡག་ག་དང་ད་ལྟ་བ་བྲིས་སྲོལ་དེ་མང་ང་ཡོད་རེད་བ། དེ་ངས་ད་ལྟ་བ་དེ་བྲིས་བཞག་ཡོད། ད་འདས་ཚིག་དང་སྐུལ་ཚིག་རྩ་བ་ཉིད་ནས་བྲིས་ཡ་ཡོད་མ་རེད། འོ་ད་ཆར་འབྲེལ་བྱ་ཚིག་ད་ལྟ་བ། དེ་འདིའི་རྗེས་སུ་གསོལ་འབྲེལ་བྱ་ཚིག་མ་འོངས་པ། ད་གསོལ་ཟེར་བ་གི་བྱ་ཚིག་འདི་ཚིག་གྲོགས་དེ་དང་འབྲེལ་ཡོང་དུས་བྱ་ཚིག་ག་རེ་འབྲི་དགོས་ཟེར་ན་མ་འོངས་པ་འབྲི་དགོས་རེད། ཡང་འདི་ཡང་དམ་པ་གོང་མ་རྣམས་ཀྱི་བྲིས་སྲོལ་ནང་ལ། གསུང་རབ་ནང་ལ་མ་འོངས་པ་དེ་བྲིས་པ་དེ་ཧ་ཅང་གི་མང་བ་ཡོད་རེད། ད་ད་ལྟ་བ་ཡང་ཡོད་རེད། ད་ལྟ་བ་དང་མ་འོངས་པ་གཉིས་ཀ་ལོག་གི་ཡོད་རེད། འདི་ལ་ཡིན་ན་ཡང་འདས་ཚིག་དང་སྐུལ་ཚིག་རྩ་བ་ཉིད་ནས་ལོག་གི་ཡོད་མ་རེད། ད་མ་འོངས་པ་དང་ད་ལྟ་བ་ལོག་པའི་ནང་ནས་ཡང་མ་འོངས་པ་དེ་ད་འདི་གཉིས་གདམ་ག་ཡིན་པའི་དོན་དུ་མ་འོངས་པ་དེ་རྦད་ཁོ་རང་ཡག་ག་ཁྱབ་ཆེ་བ་མང་ཆེ་བ་བེད་སྤྱོད་བཏང་ཡོང་སོང་ཙང་མ་འོངས་པ་བྲིས་ན་ཡག་རེད། ཐུགས་རྗེས་གཟུང་དུ་གསོལ་ཟེར་འདུག་བ། ཨོ། དེ་གསོལ་ཟེར་བའི་བྱ་ཚིག་དེ་རེད། དེ་གཟུང་ཟེར་བ་ཅིག་འདུག་བ། དེ་མ་འོངས་པ་བྲིས་དགོས་རེད། ད་འདི་དཀྱིལ་མ་ལ་ལ་དོན་གྱི་ཕྲད་ཅིག་སླེབས་ཡོད་རེད། བྱིན་གྱིས་བརླབ་ཏུ་གསོལ་ཟེར་དེ་འདུག་བ། གསོལ་ཟེར་བ་དང་འབྲེལ་དེ་བྱ་ཚིག་དེ་བརླབས་ཟེར་ནས་མ་འོངས་པ་བྲིས་དགོས་རེད། ཞལ་འདེབས་དབུལ་དུ་གསོལ་ཟེར་ནས་དེ་གསོལ་ཟེར་བའི་གི་བྱ་ཚིག་ཚིག་གྲོགས་དེ་སླེབས་ཡོང་དུས་དེ་བྱ་ཚིག་དེ་མ་འོངས་པ་བྲིས་དགོས་རེད། དེ་ཡང་ནས་ཕྲིན་ལས་བསྒྲུབ་ཏུ་གསོལ་ཟེར་ནས། འདི་གསོལ་ཟེར་བའི་གི་བྱ་ཚིག་ཚིག་གྲོགས་དེ་སླེབས་ཡོང་དུས་འདི་བྱ་ཚིག་དེ་མ་འོངས་པ་བྲིས་དགོས་རེད། འོ་དེ་ཡིན་དུས་ཙང་ནི་དེ་ལ་མ་འོངས་པ་བྲིས་ན་རྦད་ཁོ་རང་ཡག་ག་ཡོད་རེད་ལ། ཨ་ནི་མ་འོངས་པ་བྲིས་སྲོལ་དེ་ཡང་ཤུགས་ཆེ་བ་ཡིན་དུས་ཁྱེད་རྣམ་པ་འདི་ལྟ་བུ་དེ་དེ་འདྲའི་ཅིག་སླེབས་ཡོང་དུས་བྱ་ཚིག་དེ་འདྲའི་འདི་གཉིས་དང་མ་འདྲ་བ་ག་རེ་ཟེར་ན་འདི་དཀྱིལ་མ་ལ་ཡང་ལ་དོན་གྱི་ཕྲད་ཅིག་ཡོད་པ་དེ་ཁྱད་པར་ཡོད་རེད། དེ་ལ་དོན་ཕྲད་ཡོད་མ་རེད། དེ་ལ་དོན་ཕྲད་ཡོད་རེད། ཡིན་ན་ཡང་ལ་དོན་ཕྲད་ཡོད་ད་ཡོད་མེད་ལ་ལྟ་མ་དགོས་པ་བྱས། ད་འདི་གསོལ་འདི་དང་འདི་གཟུང་ཟེར་འདི་ལ་དོན་གྱི་ཕྲད་དང་བཅས་པའི་སྒོ་ནས་འདི་གཟུང་ཟེར་བྱ་ཚིག་དེ་སླེབས་ཡོང་དུས་དེ་བྱ་ཚིག་དེ་དུས་དང་རྣམ་པ་ཀུན་ཏུ་མ་འོངས་པ་བྲིས་དགོས་རེད། འདི་དུས་གསོལ་འབྲེལ་བྱ་ཚིག་མ་འོངས་པ་ཟེར། ད་དེའི་རྗེས་སུ་ཞུ་འབྲེལ་བྱ་ཚིག་ད་ལྟ་དེ་འཚལ་འབྲེལ་བྱ་ཡང་ནི་ད་ལྟའོ་ཟེར། ད་དེ་རྣམ་པ་གཉིས་པོ་དེ་ཞུ་ཡ་ཡིན། ད་བྱ་ཚིག་ཚིག་གྲོགས་ཞུ་དང་འབྲེལ་ཡོང་དུས་བྱ་ཚིག་ད་ལྟ་བ་བྲིས་དགོས་ཀྱི་རེད། ད་འདི་ག་ཏུ་ཐུགས་བརྩེ་བ་ཆེན་པོས་རྗེས་སུ་འཛིན་པར་ཞུ་ཟེར། ད་ཡོངས་གྲགས་ཐོག་ལ་ཡོད་རེད་བ། དེ་ག་ནང་བཞིན་ཞལ་འདེབས་ཤིག་འབུལ་བར་ཞུ་ཟེར། ཆོས་བྱེད་པར་ཞུ་ཟེར། ཨོ་དེ་ཡིན་དུས་ཙང་ནི་འདི་ཞུ་ཟེར་བའི་གི་ཚིག་གྲོགས་དང་འབྲེལ་ཡོང་དུས་འདི་བྱ་ཚིག་འདི་འཛིན་པ་ཟེར་ད་ལྟ་བ། དེ་ག་ནང་བཞིན་གྱི་འདི་ཞུ་ཟེར་བའི་གི་འབྲེལ་ཡོང་དུས་འདི་བྱ་ཚིག་འདི་འབུལ་བ་ཟེར་ད་ལྟ་བ། འདི་ཞུ་ཟེར་དང་འབྲེལ་ཡོང་དུས་འདི་བྱ་ཚིག་འདི་བྱེད་པ་ཟེར་ནས་ད་ལྟ་བ་བྲིས་དགོས་ཀྱི་རེད། འདི་ལ་ག་ལ་ཞུ་འབྲེལ་བྱ་ཚིག་ད་ལྟ་བ། ད་དེ་ལ། བྱ་ཚིག་ད་ལྟ་བ་གི་ཚབ་ལ་བྱ་ཚིག་མ་འོངས་པ། ཐུགས་བརྩེ་བ་ཆེན་པོས་རྗེས་སུ་གཟུང་བར་ཞུ་ཟེར་ནས། བྱ་ཚིག་མ་འོངས་པ་བྲིས་ནས་ག་འོ་ས་ཞབས་ཀྱུ་གཟུ་ང་གཟུང་བར་ཞུ་ཟེར་ནས་མ་འོངས་པ་བྲིས་ན་ཡང་འགྲིག་གི་རེད། དེ་ག་ནང་བཞིན་བྱས་ནས་དབུལ་བར་ཞུ་ཟེར་ནས་མ་འོངས་པ་བྲིས་ན་ཡང་འགྲིག་གི་རེད། ཆོས་བྱ་བར་ཞུ་ཟེར་ནས་མ་འོངས་པ་བྲིས་ན་ཡང་འགྲིག་གི་རེད། དེ་ཡིན་དུས་ཙང་ནས་མ་འོངས་པ་དང་ད་ལྟ་བ་གཉིས་པོ་དེ་གདམ་ག་ཆགས་འདུག་འདི་ཆ་འབྲེལ་བྱ་ཚིག་འདི་ལ་ཡང་མ་འོངས་པ་དང་ད་ལྟ་བ་གདམ་ག་རེད། གསོལ་འབྲེལ་བྱ་ཚིག་འདི་ལ་ཡང་མ་འོངས་པ་དང་ད་ལྟ་བ་གདམ་ག་རེད། ཞུ་འབྲེལ་བྱ་ཚིག་འདི་ལ་ཡང་མ་འོངས་པ་དང་ད་ལྟ་བ་གདམ་ག་རེད། ཚལ་འབྲེལ་བྱ་ཚིག་འདི་ལ་ཡང་མ་འོངས་པ་དང་ད་ལྟ་བ་གཉིས་པོ་དེ་གདམ་ག་ཆགས་བསྡད་ཡོད་རེད། ད་འདི་གཉིས་དེ་བྱེད་ལས་དང་བྱ་ལས་ལ་ལྟ་ནས་སོ་སོ་གི་བྲིས་ཡ་དེ་འདྲ་ཆགས་འདུག་ཡིན་ན་ཡང་ད་ངས་དེ་ཚིག་རྐང་འདིའི་ནང་ལ་ཚིག་མང་པོ་ཅིག་བྲིས་བཞག་ན་ཉག་ག་ཉོག་ག་བྱས་ན་ཡག་པོ་རེད་གི་མི་འདུག་དེ་ཡིན་དུས་ཙང་ནི་མ་འོངས་པ་དང་ད་ལྟ་བ་གཉིས་གདམ་ག་ཡིན་པའི་ནང་ནས་ཨ་ནི་ངས་གཅིག་བདམས་ནས་ད་གང་ལ་གང་འཚམ་ལྟོས་ས་ལྟོས་ཕྱོགས་ཀྱི་ཐོག་ནས་ཡག་ག་ཅིག་བདམས་ནས་ཞུས་བཞག་ཡོད་རེད། ཆར་དང་འབྲེལ་ཡོང་དུས་ཨ་ནི་ད་ལྟ་བ་དང་མ་འོངས་པ་གཉིས་ཀྱི་ནང་ནས་ད་ལྟ་བ་དེ་བྲིས་ན་ཅུང་ཟད་ཡག་ག་ལེགས་པ་ཡོད་པ་སོང་ཙང་ད་ལྟ་བ་བྲིས་བཞག་ཡོད། གསོལ་དང་འབྲེལ་ཡོང་དུས་ད་ལྟ་བ་དང་མ་འོངས་པ་གཉིས་ཀྱི་ནང་ནས་མ་འོངས་པ་དེ་གདམ་ག་གཉིས་ཀྱི་ནང་ནས་མ་འོངས་པ་དེ་ཅུང་ཟད་ཅིག་ཡག་ག་ཡོད་པ་སོང་ཙང་མ་འོངས་པ་བྲིས་བཞག་ཡོད། ཞུ་དང་འབྲེལ་ཡོང་དུས་བྱ་ཚིག་དེ་ད་ལྟ་བ་བྲིས་ན་ཅུང་ཟད་ཡག་ག་ཡོད་པ་སོང་ཙང་ད་ལྟ་བ་བྲིས་བཞག་ཡོད། ཚལ་དང་འབྲེལ་ཡོང་དུས་ཡིན་ན་ཡང་ད་ལྟ་བ་བྲིས་ན་ཡག་ག་ཡོད་པ་སོང་ཙང་ད་ལྟ་བ་ཟེར་ནས་བྲིས་བཞག་ཡོད། དེ་ཡིན་དུས་ཙང་ནི་སོ་སོ་གིས་ངས་དེ་ནས་མར་བདམས་བཞག་པ་རེད་མ་གཏོགས་དོན་དག་ལ་ཁྱེད་རྣམ་པས་འདི་ཆར་དང་གསོལ་དང་ཞུ་དང་ཚལ་ཟེར་ནས་འདི་རེས་མོས་ས་བཅད་ཀྱི་ཚིག་གྲོགས་གསུམ་པོ་དེ་དང་འབྲེལ་ཡོང་དུས་བྱ་ཚིག་ད་ལྟ་བ་དང་མ་འོངས་པ་གཉིས་པོ་དེ་གདམ་ག་ཡིན། ད་མ་འོངས་དེ་གོང་དུ་ཞུས་པ་ནི་གདམ་ག་ཡིན། དེ་སོ་སོ་གིས་བདམས་ནས་བྲིས་ཡ་ཡིན། འོ་དེ་ཡང་གནད་འགག་དེ་མཁྱེན་པ་བྱེད་དགོས་རེད་ད། འོ་འདུག་བྱས་ནས་ཐུགས་བརྩེ་བ་ཆེན་པོས་རྗེས་སུ་འཛིན་པར་ཞུ་ཟེར་ན་འགྲིག་གི་རེད། རྗེས་སུ་གཟུང་བར་ཞུ་ཟེར་ན་འགྲིག་གི་རེད། ཞལ་ཏ་ཅིག་དབུལ་བར་ཞུ་ཟེར་ན་འགྲིག་གི་རེད། ཞལ་ཏ་ཅིག་འབུལ་བར་ཞུ་ཟེར་ན་འགྲིག་གི་རེད། ཆོས་བྱ་བར་ཞུ་ཟེར་ན་ཆོས་བྱེད་པར་ཞུ་ཟེར་ན་ག་རེ་ལབ་ན་ཡང་འགྲིག་གི་རེད། ཡིན་ན་ཡང་ད་ད་ལྟ་བ་དེ་ཡག་ག་འདུག་བ། ཆོས་བྱ་བར་ཞུ་ཟེར་བ་ལས་ཆོས་བྱེད་པར་ཞུ་ཟེར་ནས་ང་ཚོ་བོད་ཀྱི་སྐད་དང་ཡི་གེ་གཉིས་ཀ་གི་འགྲོ་སྟངས་བྱས་ན་ད་ལྟ་བ་དེ་ཅུང་ཟད་ཡག་ག་ཡོད་དུས་ད་ལྟ་བ་ཟེར་བྲིས་བཞག་ཡོད། ད་དེའི་རྗེས་སུ་ཚལ་འབྲེལ་ཡང་ནི་ད་ལྟ་བ་ཟེར་དུས་སེམས་ལ་ཞི་བདེ་དགོས་ན་ཆོས་བྱེད་པར་འཚལ་ཟེར། ད་ང་ཚོ་ཡང་ནམ་རྒྱུན་བཤད་ཡ་ཅིག་ཡོད་རེད་བ། ད་ཞུ་ཟེར་དུས་ཡ་གོང་མ་ལ་ཞེ་ས་ཞུ་བའི་དོན་དག་རེད། ཞུ་ལབ་དགོས་རེད་བ། ད་ཡང་སོ་སོ་གོང་མ་ལ་ལབ་ཡ་མ་ཡིན་པ་བྱས་ནས་སོ་སོ་དང་མཉམ་པ་དང་སོ་སོའི་འོག་མ་ལ་ལབ་ཡ་ཡིན་ན་ཡང་ཆོས་བྱེད་པར་ཞུ་ཟེར་ན་འགྲིག་གི་མ་རེད་བ། ཆོས་བྱེད་པར་འཚལ་ཟེར། དོན་དག་ལ་ཞུ་དང་འཚལ་གཉིས་དོན་དག་གཅིག་པ་རེད། ད་དེ་ཞེ་ས་མ་ཞུས་ནས་ཁ་ཐུག་ལ་ཞུ་ཆོས་བྱེད་པར་འཚལ། ཡ་གོང་མ་ལ་ཞུས་ན་ཆོས་བྱེད་པར་ཞུ་ཟེར་དགོས་རེད་བ། འོ་འདུག་བྱས་ནས་ད་དེ་ཡང་ད་ལྟ་བ། ད་ཆོས་བྱ་བར་འཚལ་ཟེར་ནས། མ་འོངས་པ་བྲིས་ན་ཡང་འགྲིག་གི་ཡོད། ཡིན་ན་ཡང་མ་འོངས་པ་ལས་ད་ལྟ་བ་དེ་རྦད་དེ་ཡག་འདུག་བ། མ་འོངས་པ་དེ་ཁྱད་མཚར་འདྲ་བོ་ཞིག་འདུག་བ། དོན་དེ་ཡིད་ལ་འཇོག་པར་འཚལ་ཟེར་ཏེ། འཇོག་པར་འཚལ་ཟེར་ནས་ད་ལྟ་བ་བྲིས་དགོས་རེད། དེ་འཚལ་འདུག་བ། ད་དེ་ལ་དོན་དེ་ཡིད་ལ་བཞག་པར་འཚལ་ཟེར་ནས་མ་འོངས་པ་བྲིས་ན་ཡང་འགྲིག་གི་ཡོད་རེད། དོན་དག་ལ། འཇོག་པར་བྱེད་པར་འཚལ་ཟེར་ནས་ད་ལྟ་བ་བྲིས་ན། བཞག་པར་བྱ་བར་འཚལ་ཟེར་ནས་མ་འོངས་པ། ཡིན་ན་ཡང་ད་ད་ལྟ་བ་དེ་བྱེད་ལས་དེ་རྦད་དེ་ཡག་ག་འདུག་བ། འོ་དེ་ད་ལྟ་བ། འཚལ་འབྲེལ་ཡང་ནི་ད་ལྟ་བ། དེ་ག་ནང་བཞིན་སྡིག་པ་སྤོང་བར་འཚལ། འོ་འདུག་བྱས་ནས་འཚལ་ཟེར་དེ་ཡོད་པ་སོང་ཙང་འདི་བྱ་ཚིག་འདི་ག་རེ་ད་ལྟ་བ་བྲིས་དགོས་རེད། ད་དེའི་ཐོག་ནས་རིགས་བསྒྲེས་ནས་ད་ད་ལྟ་ཀར་པ་ནང་ལ་བྱ་ཚིག་གསུམ་མ་གཏོགས་ཤོང་གི་མི་འདུག་ཨ་ནི་བྱ་ཚིག་ཡོད་ཚད་ཚང་མ་ལ། བྱེད་འབྲེལ་ལས་ཚིག་ཡིན་ན་རེད། བྱེད་མེད་ལས་ཚིག་ཡིན་ན་རེད། བྱ་ཚིག་ཡོད་ཚད་ཚང་མ་ལ་ཁྱབ་པ་ཡོད་པའི་ཐོག་ནས་ཨ་ནི་འཚལ་འབྲེལ་ཡང་ནི་ད་ལྟ་བ་ཟེར་ནས་མཁྱེན་པ་གནང་དགོས་ཀྱི་རེད། ད་འདི་གི་ཐོག་ནས་ད་ལྟ་འདི། ཆར་དང་གསོལ་དང་ཞུ་དང་འཚལ་འདི་བཞི་པོ་དེ་ཡང་ག་རེ་རེད། དོན་དག་ག་རེ་གསལ་བ་བྱེད་དགོས་རེད་ཟེར་ན་རེ་སྨོན་གསལ་བ་བྱེད་དགོས་རེད་བ། དོན་དག་ད་རེ་སྨོན་དངོས་སམ་དངོས་ཤུགས་བརྒྱུད་གསུམ་གྱི་ཐོག་ནས་རེ་བ་དང་སྨོན་པ་ཅིག་གསལ་བ་བྱེད་ཀྱི་འདུག་བ། དེ་དཔེར་ན་རྗེས་སུ་འཛིན་པར་ཞུ་ཟེར་དུས་རེ་སྨོན་གསལ་བ་བྱེད་ཀྱི་འདུག་བ། དེ་གི་བྱེད་པར་འཚལ་འཇོག་པར་འཚལ་ཟེར་དུས་སྐབས་སུ་ཡིན་ན་ཡང་སོ་སོ་གི་གཞན་ཅིག་ལ་རེ་བ་ཅིག་ཞུ་གི་ཡོད་པ་དང་སྨོན་པ་ཅིག་གཞན་ལ་སྟོན་གྱི་ཡོད་པ་ཅིག་རེ་སྨོན་ཅིག་ཁོ་གིས་གསལ་བ་བྱེད་ཀྱི་འདུག་བ། དེ་ཡིན་དུས་ཙང་ནི་འདི་ཆར་དང་གསོལ་དང་ཞུ་དང་འཚལ་བཞི་པོ་དེ་ཡང་རེ་སྨོན་གསལ་བྱེད་ཀྱི་ཚིག་གྲོགས་ནང་ལ་ཁ་སྐོང་བྱས་ནས་མར་ཞུས་བཞག་པ། བསྡོམས་བཞག་པའི་ག་ཚོད་ཡོད་རེད་ཟེར་ན་དེ་བཞི་བྱས་ནི་ལྔ་དྲུག་བདུན་བརྒྱད་དགུ་ཐམ་པ་ཡོད།